ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2139། རབ་གནས་ཆུ་འབྲུག་ལོའི་བོད་ཟླ་12པའི་ཚེས་9དང་། ཕྱི་ལོ་2013ལོའི་ཕྱི་ཟླ་དང་པོའི་ཚེས་20། རེས་གཟའ་ཉི་མའི་བརྙན་འཕྲིན་དང་རླུང་འཕྲིན་གཅིག་ལྕོགས་ཀྱི་ལས་རིམ་གསན་མཁན་དང་གཟིགས་མཁན་ཡོངས་ལ། ཉི་མ་གཡུ་སྒྲོན་ལགས་དང་གུས་པ་ཚེ་དབང་དངོས་གྲུབ་ནས་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་གི་ལས་རིམ་ཁག་འགོ་འཛུགས་ཞུ་གི་ཡིན། རྣམ་པ་ཚོས་མཁྱེན་གསལ་ལྟར། ཕྱི་ཟླ་དང་པོའི་ཚེས་17ནས་22བར་ཉིན་གྲངས་དྲུག་རིང་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་སུ་ཆགས་པའི་གདན་ས་ཆེན་པོ་འབྲས་སྤུངས་བླ་སྤྱིའི་འདུ་ཁང་དུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱིས་སེམས་དང་སྲོག་གཅེས་པའི་བོད་མི་དང་ཕྱི་རྒྱལ་ཚན་རིག་པའི་བར་བགྲོ་གླེང་ལྷན་ཚོགས་གནང་གི་ཡོད་པ་ལྟར། ལྷན་ཚོགས་དེ་དང་འབྲེལ་བའི་གནས་ཚུལ་ཁག་འཛམ་གླིང་གི་ས་ཕྱོགས་གང་སར་གསན་གཟིགས་ཐུབ་པའི་ཆེད་དུ། དེ་ནས་བརྙན་འཕྲིན་དང་རླུང་འཕྲིན་ལས་རིམ་གཉིས་ནང་རྒྱང་སྲིང་ཞུ་གི་ཡོད། སྔོན་ལ་འདི་ག་རླུང་འཕྲིན་ཁང་ནས་ཆེད་གཏོང་ཞུས་པའི་གསར་འགོད་པ་སྐལ་ལྡན་བློ་གྲོས་ལགས་ཀྱིས། འབྲས་སྤུངས་ནས་སེམས་དང་སྲོག་དང་འབྲེལ་བའི་སྐོར་ལ་ཆེད་ལས་པ་གདན་ཞུ་གནང་སྟེ་བགྲོ་གླེང་ཐད་ཀར་རྒྱང་སྲིང་མ་ཞུས་པའི་སྔོན་ལ། དེ་རིང་གི་གལ་ཆེའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་གཞུང་གིས་བོད་པའི་སློབ་གྲྭ་ཁག་གི་ནང་བོད་ཡིག་སློབ་ཚན་རྣམས་རྒྱ་ཡིག་ཏུ་བསྒྱུར་རྒྱུའི་སྲིད་བྱུས་ལ་བོད་ཀྱི་མདོ་སྨད་ཁུལ་གྱི་སློབ་མ་ཚོས་ངོ་རྒོལ་ལས་འགུལ་སྤེལ་བའི་རྐྱེན་གྱིས། ད་དུང་ཡང་བོད་མདོ་སྨད་ཁུལ་དུ་སློབ་མ་དང་དགེ་རྒན་གྱི་ཐོག་ལ་སྔར་བས་དམ་དྲག་ཆེན་པོ་བྱེད་མུས་ཡིན་པ་རེད། འདས་མ་ཐག་པའི་2012ལོ་དང་13ལོ་གསར་པ་དེའི་ནང་ཨ་མདོ་ས་ཁུལ་མང་པོ་ཞིག་ནས་བོད་མི་སྟོང་ཕྲག་མང་པོས་རྒྱ་ནག་གཞུང་གིས་བོད་མིའི་ཐོག་འཛིན་པའི་དྲག་གནོན་སྲིད་བྱུས་དང་། ལྷག་པར་དུ་བོད་མི་རིགས་དང་དེའི་ངོ་བོ་རྩ་མེད་གཏོང་རྒྱུའི་སྲིད་བྱུས་འཛིན་ཏེ། བོད་པའི་སློབ་གྲྭ་ཁག་ནང་རྒྱ་ཡིག་གཙོ་བོར་བྱས་ཏེ་སློབ་ཁྲིད་བྱ་དགོས་པའི་སྲིད་བྱུས་སོགས་ལ་ཞི་བའི་ངོ་རྒོལ་བྱས་པ་དང་། ལྷག་དོན་བོད་ནང་རྒྱ་ནག་གཞུང་གིས་སྐད་ཡིག་གཉིས་ཀྱི་སློབ་གསོའི་སྲིད་བྱུས་ལ་བོད་མདོ་སྨད་ཁུལ་གྱི་སློབ་མ་དང་དགེ་རྒན་སྟོང་ཕྲག་མང་པོས་རྔམ་སྟོན་ཁྲོམ་སྐོར་གཞི་རྒྱ་ཆེན་པོ་བྱས་པར་བརྟེན། ད་ལྟ་ཡང་རྒྱ་ནག་གཞུང་གིས་ཨ་མདོ་ཁུལ་གྱི་སློབ་མ་ཚོའི་ཐོག་ལ་དམ་དྲག་ཆེན་པོ་བྱས་ཏེ། འདི་ལོ་ཨ་མདོའི་ཁུལ་གྱི་སློབ་གྲྭ་ཁག་གི་གུང་གསེང་སྔར་དང་མི་འདྲ་བར་ཕྱི་པོ་བཏང་བ་མ་ཟད། གུང་གསེང་གཏོང་སྐབས་སློབ་མའི་ཁྱིམ་བདག་དང་དགེ་རྒན་གྱིས་སློབ་མ་དོ་བདག་ཁྲིད་དེ་ས་གནས་སྤྱི་བདེ་ལས་ཁུངས་སུ་བསྐྱོད་ནས། གུང་གསེང་རིང་སྤྱི་ཚོགས་ཐོག་ལ་ཆབ་སྲིད་ཀྱི་གནས་ཚུལ་མི་ལྷག་པའི་ཆེད་དུ་འགན་ལེན་གྱི་ས་ཡིག་རྒྱག་དགོས་ཀྱི་ཡོད་པ་རེད། ཁྱིམ་བདག་དང་དགེ་རྒན་གྱིས་འགན་ལེན་མ་བྱས་ན་ཕྱིར་ལོག་ཏུ་མི་གཏོང་བ་དང་། གལ་ཏེ་གུང་གསེང་དུ་གཏོང་བ་ཡིན་ན་ཡང་། གུང་གསེང་རིང་ལ་སློབ་མ་གཉིས་ལས་བརྒལ་བ་འདུ་འཛོམས་བྱེད་མ་ཆོག་པ། ནང་མི་དང་ཡུལ་མིས་འགན་ལེན་བྱ་དགོས་པ་དང་། གུང་གསེང་གི་ཞོར་དུ་སློབ་ཁྲིད་བྱ་མ་ཆོག་པ་སོགས་དམ་དྲག་ཆེན་པོ་བྱེད་ཀྱི་ཡོད་པ་རེད། རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ལ་ངོ་རྒོལ་མཚོན་ཆེད། བདུན་ཕྲག་གཅིག་གི་ནང་ལ་བོད་མི་གཉིས་ཀྱིས་རང་ལུས་མེར་སྲེག་བཏང་ཡོད་ལུགས། དེ་རིང་ཧྥ་རན་སི་གསར་འགྱུར་ལས་ཁང་གིས་གནས་ཚུལ་སྤེལ་བཞག། ཟླ་བ་འདིའི་ཚེས་12ཉིན་བོད་མདོ་སྨད་ཨ་མཆོག་སྐྱིད་སྡེ་བའི་རང་ལོ་22ལ་སོན་པ་ཚེ་རིང་བཀྲ་ཤིས་ལགས་ཀྱིས་ཨ་མཆོག་གྲོང་རྡལ་གྱི་སྲང་ལམ་དུ་རང་ལུས་མེར་སྲེག་བཏང་ཡོད་པ་དང་། ཚེས་17ཉིན་རྔ་བ་ཁྲོ་ཆུ་རྫོང་དུ་རང་ལོ་28ལ་སོན་པ་གྲུབ་མཆོག་ལགས་ཀྱིས་རང་ལུས་མེར་སྲེག་བཏང་ཡོད་པ་རེད། དབྱིན་ཇིའི་རྒྱལ་ས་ལོན་ཌོན་ནང་ལ་རྟེན་གཞི་བྱས་པའི་བོད་རང་བཙན་ལས་འགུལ་ཚོགས་པས་གསུངས་པར་གཞིགས་ན། རྒྱ་ནག་གཞུང་གིས་བོད་མིའི་ཆོས་དང་རིག་གཞུང་རྩ་མེད་བཟོ་བའི་སྲིད་བྱུས་དང་། བོད་ནང་རྒྱ་ཧན་མི་རིགས་མང་པོ་གནས་སྤོས་བྱས་ཏེ། བོད་དེ་རྒྱ་ཡུལ་དུ་བསྒྱུར་ཐབས་བྱེད་བཞིན་པའི་སྲིད་བྱུས་ལ་བོད་མི་ཚོས་ངོ་རྒོལ་བྱེད་ཀྱི་ཡོད་ལུགས་གསུངས་བཞག། འོན་ཀྱང་རྒྱ་ནག་གཞུང་གིས་བོད་ནང་བོད་མིར་ཆོས་དད་རང་དབང་ཡོད་པ་དང་། བོད་དེ་དེང་དུས་དང་མཐུན་པའི་ཡར་རྒྱས་ཆེན་པོ་ཕྱིན་ཏེ། བོད་མི་རྣམས་བདེ་སྐྱིད་ཀྱི་འཚོ་བའི་ངང་གནས་ཡོད་ལུགས་གསུང་གི་ཡོད་པ་རེད། ཕྱི་ལོ་2009ལོ་ནས་བཟུང་ད་བར་བོད་ནང་ལ་བོད་མི་97ཙམ་གྱིས་རྒྱ་ནག་གཞུང་ལ་ངོ་རྒོལ་མཚོན་ཆེད་རང་ལུས་མེར་སྲེག་བཏང་ཡོད་པ་རེད། ཕྱི་ཟླ་དང་པོའི་ཚེས་19ཉིན་གྱི་ཉིན་རྡ་རམ་ས་ལའི་ས་གནས་དམངས་གཙོ་ཚོགས་པས་བོད་རྒྱ་གྲོས་མོལ་དང་བོད་ཀྱི་གནས་བབ་སྐོར་ལ་བགྲོ་གླེང་ཞིག་རྡ་ས་ཉིན་མོའི་སློབ་གྲྭའི་ནང་གོ་སྒྲིག་གནང་ཡོད་པ་རེད། བགྲོ་གླེང་དེའི་ཐོག་གཏམ་བཤད་གནང་མཁན་བཀའ་ཤག་གི་དྲུང་འཕར་ཚེ་རིང་དབང་ཕྱུག་ལགས་དང་། བོད་ཀྱི་913ལས་འགུལ་ཚོགས་པའི་ཚོགས་གཙོ་གཞོན་པ་ཀླུ་མཁར་བྱམས། ནོར་གླིང་མཐོ་སློབ་ཁང་གི་ལོ་རྒྱུས་དགེ་རྒན་སྨན་ཤེས་བློ་གྲོས་ལགས། དམངས་གཙོ་འཕེལ་རྒྱས་བསྟི་གནས་ཁང་གི་ཉམས་ཞིབ་པ་བསྟན་འཛིན་ཉིན་བྱེད་ལགས་གདན་ཞུ་གནང་ཡོད་ཅིང་། བགྲོ་གླེང་གི་གཏམ་བཤད་གནང་མཁན་སོ་སོའི་ཐོག་ནས་བརྗོད་གཞི་མི་འདྲ་བའི་ཐོག་ལ་གཏམ་བཤད་གནང་བའི་ནང་། བོད་རྒྱ་གཉིས་དཀའ་ངལ་སེལ་ཐབས་ཀྱི་དབུ་མའི་ལམ་ལ་རྒྱ་ནག་གི་རྩོམ་པ་པོས་རྒྱབ་སྐྱོར་བྱེད་མཁན་ཡོད་ན་ཡང་། རྒྱ་ནག་གི་རྩ་ཁྲིམས་ཞེས་པ་དེ་རྒྱ་ནག་དམར་ཤོག་ཚོགས་པའི་རྩ་ཁྲིམས་ཤིག་ཡིན་པ་ལས་མི་དམངས་ཀྱི་ཁྲིམས་ཤིག་མིན་པ་དང་། དེ་ཁྲིམས་མཐུན་དུ་ངོས་ལེན་མི་བྱེད་མཁན་མང་པོ་ཡོད་ཅེས་དང་། ཡང་རྒྱ་ནག་ནང་དུ་རྒྱ་ནག་མི་དམངས་ཀྱི་བཟང་ཕྱོགས་རྩོད་ལེན་དང་དམིགས་ཡུལ་གསར་པ་ཞིག་འཛིན་གྱི་ཡོད་པས། དུས་ཚོད་དེ་ང་ཚོའི་གྲོས་མོལ་ལ་གལ་འགངས་ཆེན་པོ་དང་། ང་ཚོའི་གྲོས་མོལ་བྱེད་པའི་སྐབས་རྒྱ་ནག་རྙིང་པ་མ་ཡིན་པར་རྒྱ་ནག་གསར་པ་ཞིག་ལྟ་དགོས་པའི་སྐོར་གཏམ་བཤད་གནང་ཡོད་པ་རེད། ཚེ་རིང་དབང་ཕྱུག་ལགས་ཀྱིས་བོད་རྒྱ་གྲོས་མོལ་གྱི་བརྒྱུད་རིམ་དང་། ཀླུ་མཁར་བྱམས་ཀྱིས་ད་ང་ཚོ་ག་རེ་བྱེད་དགོས་ཞེས་དང་། སྨན་ཤེས་བློ་གྲོས་ལགས་ཀྱིས་ད་ལོ་རྒྱུས་ཀྱི་ཁོར་ཡུག་ཉམས་ཞིབ་པ་བསྟན་འཛིན་ཉིན་བྱེད་ལགས་ཀྱིས་རྒྱ་ནག་གཞུང་གི་འཛུགས་སྐྲུན་བརྒྱུད་ནས་བོད་ནང་བཙན་འཛུལ་ཞེས་པའི་བརྗོད་གཞི་ཐོག་གཏམ་བཤད་གནང་ཡོད་པ་རེད། སྔ་འགྱུར་རྙིང་མའི་སྨོན་ལམ་ཆེན་མོ་ཐེངས་24པ་དེ་གནས་མཆོག་རྡོ་རྗེ་གདན་དུ་སང་ཉིན་ཚེས་21ཉིན་མཇུག་སྒྲིལ་གནང་གི་ཡོད་འདུག། ཐེངས་འདིའི་སྨོན་ལམ་ཆེན་མོའི་ཚོགས་མགོན་དུ་སྔ་འགྱུར་རྙིང་མའི་དབུ་འཛིན་སྐྱབས་རྗེ་སྟག་ལུང་རྩེ་སྤྲུལ་རིན་པོ་ཆེ་མཆོག་ཆིབས་བསྒྱུར་བསྐྱངས་ཡོད་པ་རེད། རྙིང་མའི་སྨོན་ལམ་ཆེན་པོ་དེ་ནི་འཛམ་གླིང་ཞི་བདེ་དང་ནང་པ་སངས་རྒྱས་པའི་བསྟན་པ་རིན་པོ་ཆེ་དར་ཞིང་རྒྱས་པ་ཡོང་བ་དང་། བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ། སྔ་ཕྱིར་རང་སྲོག་བློས་བཏང་བ་དང་ལྷག་པར་དུ་རང་ལུས་ཞུགས་འབུལ་གནང་མཁན་རྣམས་ཀྱི་ཆེད་དུ་བསྔོ་སྨོན་གནང་ཡོད་འདུག། སྔ་འགྱུར་རྙིང་མའི་སྨོན་ལམ་ཆེན་མོ་ཐེངས་24པའི་ཐོག་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་དང་། སྐྱབས་རྗེ་ཀཿཐོག་དགེ་རྩེ་རིན་པོ་ཆེ་མཆོག། མཁན་ཆེན་པདྨ་ཤེས་རབ་མཆོག་དང་སྲི་ཞུ་སྤྲུལ་སྐུ་རིན་པོ་ཆེ་མཆོག་བླ་སྤྲུལ་མང་པོ་ཞིག་དང་དེ་བཞིན་རྒྱ་གར་དང་བལ་ཡུལ་འབྲུག་སོགས་ནས་གྲྭ་བཙུན་8000ཙམ་ཕེབས་ཡོད་འདུག། ཐེངས་འདིའི་སྨོན་ལམ་ཆེན་མོ་གོ་སྒྲིག་གནང་མཁན་གཙོ་བོ་དེ་ནི་འབྲུག་ཡུལ་གྱི་སྔ་འགྱུར་རྙིང་མའི་དགོན་སྡེ་ཁག་ལྔ་པོ་དེ་ཡིན་པ་དང་། ཕྱི་ལོ་1989ལོ་ནས་བཟུང་ལོ་ལྟར་སྔ་འགྱུར་རྙིང་མའི་སྨོན་ལམ་ཆེན་མོ་གནས་མཆོག་རྡོ་རྗེ་གདན་དུ་འཚོགས་བཞིན་ཡིན་པ་རེད། དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུས་ཟིན་པ་ཡིན། དམིགས་བསལ་གྱི་བགྲོ་གླེང་ལས་རིམ་དེ་འགོ་འཛུགས་ཞུ་རྒྱུའི་ཐོག་མར། དེ་རིང་ཕྱི་ཚེས་20ཉིན་འབྲས་སྤུངས་སུ་དབང་རྩའི་བྱེད་ལས་སྐོར་ལ་འགྲེམས་སྟོན་ཞིག་གོ་སྒྲིག་གནང་པའི་སྐོར། ས་གནས་སུ་ཕེབས་པའི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་བཏང་གནང་པའི་གནས་ཚུལ་དེ་གཟིགས་རོགས་གནང་། ཐོག་མར་ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་གསན་གཟིགས་གནང་མཁན་ཚང་མ་ལ་ཡང་འཚམས་འདྲི་ཞུ་བ་དང་སྦྲགས། ད་ལྟ་དེ་ཡང་རྣམ་པ་ཚོས་གསན་བཞིན་པ་དང་གཟིགས་བཞིན་པ་ནང་བཞིན་གྱི་འབྲས་སྤུངས་བློ་གསལ་གླིང་གའི་འདུ་ཁང་རྙིང་པ་འདིའི་ནང་ལོགས་ལ་ཡང་ཚན་རིག་གི་འགྲེམས་སྟོན་ཞིག་གོ་སྒྲིག་གནང་བཞག། འགྲེམས་སྟོན་འདིའི་ནང་ལོགས་ལ་ཡང་གཙོ་བོ་རྡ་རམ་ས་ལ་བོད་ཀྱི་དཔེ་མཛོད་ཁང་གི་གོ་སྒྲིག་འོག་དབང་པོའི་འཇིག་རྟེན་ཁམས་ཀྱི་འགྲེམས་སྟོན་ཞིག་གནང་འདུག་ལ། འདིའི་ནང་ལོགས་ནས་ཆ་ཤས་གཅིག་ཨ་རིའི་ཝེ་སི་ཀོན་སིན་གཙུག་ལག་སློབ་ཁང་གི་སེམས་བདེ་ཐང་འཚོལ་ཞིབ་བསྟི་གནས་ཁང་དང་རྡ་རམ་ས་ལ་བོད་ཀྱི་སྨན་རྩིས་ཁང་གཉིས་ཐུན་མོང་གི་གོ་སྒྲིག་འོག་མིའི་ཀླད་པའི་གློག་གི་བརྡ་དེ་ཚད་འཇལ་བ་ཞེས་པའི་བརྗོད་གཞིའི་ཐོག་དམིགས་བསལ་འགྲེམས་སྟོན་ཞིག་གནང་འདུག་པ་ལྟར། འགྲེམས་སྟོན་དེ་གོ་སྒྲིག་གནང་མཁན་ཁོངས་སུ་ཡོད་པ་རྡ་རམ་ས་ལ་སྨན་རྩིས་ཁང་གི་ཨེམ་ཆི་བསོད་ནམས་སྒྲོལ་མ་ལགས་ཀྱིས་འགྲེམས་སྟོན་དེ་གོ་སྒྲིག་ཞུ་དགོས་པའི་རྒྱུ་མཚན་དང་དེའི་བརྒྱུད་རིམ་སོགས་ཀྱི་སྐོར་ངོ་སྤྲོད་འདི་འདྲ་ཞིག་གནང་བྱུང་། Measuring the electrical signals of human brain ཞུས་ཏེ་ང་ཚོ་བོད་སྐད་ཐོག་ནས་མིའི་ཀླད་པའི་ཨ་ནི་གློག་གི་བརྡ་དེ་ལ་ཚད་འཇལ་བ་འདི་དེའི་ཐོག་ལ་ཨ་ནི་ང་ཚོས་ཀྱི་འགྲེམས་སྟོན་ཞུ་དགོས་རེད། འགྲེམས་སྟོན་འདི་ག་འདྲ་ཞིག་རེད་ཟེར་ན། ཨ་ནི་ང་ཚོ་ཨ་རི་མེ་ཌི་སན་ཝི་སི་ཀོན་སིན་ཡུ་ནི་ཝར་སི་ཊི་ནས་ཌོག་ཊར་རི་ཅར་ཌེ་ཝིཌ་སན་ཁོ་རང་གི་ཚོད་ལྟའི་ལྟེ་གནས་ཁང་དེ་ནས་ང་ཚོ་ཚན་རིག་པ་ཌེབ་ཕར་མན། ཨ་ནི་ཌེ་ཝིཌ་བག་ཧུ་པར། ཇོ་ཝིས་ལོག་ཁོང་ཚོ་ཚན་རིག་པ་མི་གསུམ་བྱས། ཨ་ནི་སློབ་སྟོན་གཙོ་བོ་དེ་ནི་སྐུ་ཞབས་རི་ཅར་ཌེ་ཝིཌ་སན་ལགས་ཡོད་རེད་བ། དེའི་སྒང་ལ་ང་ཚོ་སྨན་རྩིས་ཁང་ནས་ང་ཚོ་ཨེམ་ཆི་འགན་འཁུར་ཅིག་དེ་ཚུར་འབྱོར་ཡོད། ང་ཚོ་ཧ་ད་དེ་འབྱོར་དགོས་ཡ་དེ་ཡང་ཧ་ད་སེམས་དང་སྲོག་གི་བགྲོ་གླེང་དེ་སྐོར་ལ་མཉམ་དུ་མཉམ་ཞུགས་ཡིན། དེ་དང་སྟབས་མཐུན་ནས་ང་ཚོས་དེ་ལ་ག་རེ་ཞུ་དགོས་ལབ་ན། ཨ་ནི་ཧ་ད་ཌོག་ཊར་རི་ཅར་ཌེ་ཝིཌ་སན་གྱི་ཚོད་ལྟའི་གི་བསྟི་གནས་ཁང་འདི་དང་ང་ཚོ་སྨན་རྩིས་ཁང་བར་ལ་ཉམས་ཞིབ་འགྲོ་བཞིན་པ་རེད། དེ་གོ་སྐབས་དེ་ཟིན་ནས་དགོན་སྡེ་ཁག་གི་སྐུ་ཞབས་ཚོ་ཚན་རིག་དང་དེ་འདྲའི་ཐུགས་སྣང་ཆེན་པོ་ཡོད་ཙང་། ང་ཚོའི་གི་ཧ་ད་ཁོ་རང་ཚོའི་གི་ཨ་ནི་ཨེ་མོ་རི་ཡུ་ནི་ཝར་སི་ཊི་དང་མཉམ་དུ་དགོན་སྡེ་ཁག་གི་ཚན་རིག་གི་སློབ་ཚན་གྱི་ལས་རིམ་དེ་ལ་དབང་རྩའི་འགྲེམས་སྟོན་ཡོད་པ་དེ་ལ་ང་ཚོའི་གི་ཟུར་ཆ་གཅིག་གནང་རོགས་གནང་ཞུས་ནས་ང་ཚོ་འདུག་སེ་འགྲེམས་སྟོན་གོ་སྒྲིག་ཞུས་པ་རེད། འགྲེམས་སྟོན་འདིའི་ནང་ལོགས་ལ་ཡང་གཙོ་བོ་ཀླད་ཁམས་རིག་པའི་དེང་དུས་ཚན་རིག་པ་ཚོས་བཤད་སྲོལ་བྱས་པ་ཡིན་ན། ཀླད་པའི་ནང་ལོགས་ནས་རྩ་དཀར་བྱས། རྩ་དཀར་ནས་མར་བརྒྱུད་རྗེས། མིའི་རགས་པའི་ཕུང་པོའི་ཡན་ལག་བྱེད་ལས་བྱེད་རྒྱུ་ཚང་མ་ཀླད་པ་དང་འབྲེལ་བ་ཤུགས་ཆེན་པོ་ཡོད་པ་དང་། ཀླད་པས་ལུས་པོའི་ཡན་ལག་ལ་དབང་བསྐུར་གྱི་ཡོད་པ་མ་ཟད། དབང་བསྐུར་སྟངས་དེ་ཡང་རྩ་དཀར་བྱེ་བྲག་པའི་ཐོག་གློག་གི་བརྡ་ཞིག་དང་། རྫས་ཀྱི་བརྡ་ཞིག་སྤྲད་ཀྱི་ཡོད་པའི་ནང་ལོགས་ནས་འགྲེམས་སྟོན་འདིའི་ནང་ལ་གློག་གི་བརྡ་ག་འདྲ་སྤྲད་ཀྱི་ཡོད་མེད་ཀྱི་ཐད། འགྲེམས་སྟོན་གནང་ཡོད་པ་ཨེམ་ཆི་བསོད་ནམས་སྒྲོལ་མ་ལགས་ཀྱིས་མུ་མཐུད་འགྲེལ་བརྗོད་གནང་བྱུང་། ང་ཚོས་ཧ་ད་ཨ་ནི་ཀླད་པ་ནས་ཨ་ནི་མར་རྩ་དཀར་འདི་ཚོ་ལ་གློག་བརྡ་ག་འདྲ་སྤྲད་ཀྱི་ཡོད་མེད་དེ། ང་ཚོས་དེ་ལ་ཚན་རིག་པ་དང་ང་ཚོ་ཚང་མ་མཉམ་རུབ་བྱས་ནས་ཀླད་པ་ལ་ཨ་ནི་ཨི་ལེག་ཊོ་ཌི་ལབ་ནས་རེད་བ། ཨ་ནི་གློག་བརྡ་ལེན་མཁན་དེ་འདྲ་རེད་བ། འོན་ཏེ་ཨ་ནི་གནས་ངེས་ཅན་ཁ་ཤས་ཅིག་དཔེར་ན་ཆ་བཞག་ན་ང་ཚོས་དེ་རིང་དེ་ལ་ཨི་ལེག་ཊོ་ཌི་བརྒྱད་མ་ཞིག་བེད་སྤྱོད་གཏོང་དགོས་མ་རེད། སོང་ཙང་སྤྱི་བཏང་ད་ཚན་རིག་ང་ཚོས་ཉམས་ཞིབ་བྱེད་དུས་འདི་འདྲ་ཨི་ལེག་ཊོ་ཌི་120རྩ་གྲངས་དེ་ནས་ག་རེ་ཡོད་རེད། སོང་ཙང་ཁོ་རང་ཁོ་རང་དགོས་དབང་ལ་ལྟ་ནས་མང་ཉུང་འདྲ་མ་འདྲ་ཡོད་རེད། སོང་ཙང་དེ་རིང་ང་ཚོས་དེ་བརྒྱད་དེ་ཡོད་རེད། བརྒྱད་དེ་སྒང་ལ་སྒོའི་སྒང་ལ་བརྒྱད་ཡོད་པའི་སྒང་ལ་སྙིང་ག་དང་དེ་གི་མཚམས་དེ་ལ་ལྟ་ནས་སྙིང་ནང་ལོགས་ནས་གློག་གི་བརྡ་ག་འདྲ་འགྲོ་གི་ཡོད་མེད་དེ་ལྟ་ནས་ཨ་ནི་དེ་འཕྲུལ་ཆས་ཅིག་སྒང་ནས་ཨ་ནི་ང་ཚོས་འགོ་ལྟ་དགོས་རེད། ད་དུང་ཁོང་གིས་མུ་མཐུད་གསུང་ཡ་ལ། ཚན་རིག་པས་ཀླད་པ་ནས་དབང་རྩའི་བར་གློག་གི་བརྡ་འགྲོ་གི་ཡོད་པ་ཤེས་ཀྱི་ཡོད་ཀྱང་། བོད་ལུགས་གསོ་བ་རིག་པ་གཞིར་བཟུང་བྱས་པ་ཡིན་ན། ཀླད་པ་ནས་དབང་རྩའི་བར་རླུང་འགྲོ་གི་ཡོད་པར་འགྲེལ་བརྗོད་གནང་གི་ཡོད་པ་གསུངས་གནང་གི་འདུག། ང་ཚོའི་སྨན་གཞུང་ནང་ག་རེ་ལབ་ན། ཀླད་པ་རྩ་ཡི་རྒྱ་མཚོ་ཆེན་པོ་ཡི། རྩ་བ་ལྟ་བུ་ཐུར་དུ་ཟུག་པ་ཡི། བྱ་བ་བྱེད་པའི་ཆུ་རྩ་19ཡོད་འདུག་ཟེར་མར་འགྲེལ་བཤད་བསྐྱོན་ཏེ། ཀླད་པ་ནས་ཨ་ནི་རྩ་དཀར་འདི་ཚོ་ཚང་མ་ལ་མར་བྱེད་ལས་འགྲོ་གི་རེད། ང་ཚོའི་གི་དེ་ཡི་བརྡ་ལན་འགྲོ་ཡས་ཀྱི་ཅིག་བརྒྱུད་རིམ་འབྱོར་བ། བརྒྱུད་རིམ་དེ་ལ་ང་ཚོའི་སྨན་གཞུང་ནང་ག་རེ་གསུང་གི་ཡོད་ལབ་ན་རླུང་འགྲོ་གི་རེད་གསུང་གི་ཡོད་རེད། སྐབས་དེར་དགེ་འདུན་པ་བློ་བཟང་རིན་ཆེན་ལགས་ཀྱིས་ཀླད་པའི་བརྡ་ཚད་འཇལ་བའི་ཉམས་མྱོང་ཇི་འདྲ་བྱུང་ཡོད་མེད་སྐོར་བཀའ་འདྲི་ཞུས་སྐབས་ཁོང་གིས་ངོ་སྤྲོད་འདི་འདྲ་ཞིག་གནང་བྱུང་། སྤྱིར་བཏང་ཨམ་ཅོག་དེ་དཔེ་སྒྲ་ར་ཏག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 ་ཟེར་གྱི་འདུག་ཕ་ཤེས་ར་མི་འདུག་ཡང་ཚང་མ། ཨ་ལས། བརྟག་དཔྱད་གནང་ནས་བཀའ་འདྲི་ག་རེ་ཞུས་ཡིན་པས། ན་ཚ་འདྲ་བོ་དེ་ནི་ཧ་གོ་གི་རེད་ཟེར་ལ་ཡིན། དེ་ནི་ཞེ་དྲག་ཧ་གོ་མ་རེད། བྱེ་བྲག་པ་དེ་ནི་ སྤྱིར་བཏང་ན་འདི་འཕྲུལ་ཆས་དེ་ག་ཟེར་ན་མིའི་ཐུགས་དམ་ལ་བཞུགས་པའི་སྐབས་སུ་ད་མི་དེ་གྲོངས་ཡོད་མེད་ཧ་གོ་ཡའི་ཆེད་དུ་རེད། འདི་བརྟག་དཔྱད་བྱེད་ཡའི་ཆེད་དུ་འདི་རེད། ཨ་ལེ། འདི་ལས་འདི་ཡང་ཨམ་ཅོག་གི་འདི་དེ་ཚོ་ལས་ཀ་ཡག་པོ་ལས་ཀྱི་འདུག་ཟེར། ཀླད་པ་གི་གློག་རྒྱུ་ཡ་དང་དེ་ཚོ་ཡག་པོ་རྒྱུ་གི་འདུག་ཟེར། གོང་དུ་ཞུས་པ་ལྟར་འབྲས་སྤུངས་བློ་གསལ་གླིང་གི་འདུ་ཁང་རྙིང་པ་འདིའི་ནང་ལོགས་ལ་ཡང་ཚན་རིག་གི་འགྲེམས་སྟོན་ཁག་གོ་སྒྲིག་ཞུ་ཡ་དེ་ནི་ད་ལན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་འབྲས་སྤུངས་བླ་སྤྱི་རུ་ནང་པའི་ལྟ་གྲུབ་དང་ཚན་རིག་དབར་གྱི་མཁས་པ་རྣམ་པའི་སེམས་དང་སྲོག་གི་བགྲོ་གླེང་ལྷན་ཚོགས་ཚོགས་པའི་གོ་སྐབས་དང་བསྟུན་ཏེ་འགྲེམས་སྟོན་དེ་བཞིན་གོ་སྒྲིག་གནང་བ་ཞིག་ཡིན་པ་རེད་འདུག། གདན་ས་ཆེན་མོ་འབྲས་སྤུངས་བློ་གསལ་གླིང་གི་འདུ་ཁང་རྙིང་པའི་ནང་ལོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་དང་པར་ལེན་པ་བསྟན་འཛིན་འོད་ཟེར་གཉིས་ཀྱིས་གནས་ཚུལ་ཕུལ་གྱི་ཡོད། གཤམ་ལ་འདི་ནས་ཆེད་གཏོང་ཞུས་པའི་གསར་འགོད་པ་སྐལ་ལྡན་བློ་གྲོས་ལགས་ཀྱིས། སེམས་དང་སྲོག་གི་ལྷན་ཚོགས་ཉིན་ལྔ་པའི་སྐོར་ལ་བགྲོ་གླེང་དབུ་འཛུགས་གནང་རོགས་གནང་ཞུ་གི་ཡིན། སྐལ་ལྡན་ལགས་དབུ་འཛུགས་གནང་རོགས་གནང་། གསན་མཁན་རྣམ་པ་ཚོ་ཡང་བསྐྱར་བཀྲ་ཤིས་བདེ་ལེགས། ང་ཚོ་དེ་རིང་གི་ལས་རིམ་འདི་སླར་ཡང་འབྲས་སྤུངས་བདེ་ཡངས་གྲྭ་ཚང་ནས་ཐད་ཀར་དུ་རྒྱང་སྲིང་ཞུ་གི་ཡོད། དེ་རིང་སེམས་དང་སྲོག་གི་ཚོགས་འདུ་ཐེངས་26པའི་ཉིན་བཞི་པའི་བརྗོད་གཞི་གཙོ་བོ་འདི་རྣམ་ཤེས་དང་རྣམ་ཤེས་ཀྱི་འགྲོ་སྟངས་ལ་དཔྱད་ཞིབ་གནང་ཡ་དེ་རེད་ཤག་ད་འདི་གཙོ་བོ་ཚན་རིག་པ་ཚོས་རྣམ་ཤེས་ཟེར་ཡ་དེ་ངོས་འཛིན་ག་འདྲས་བྱེད་ཀྱི་འདུག་ད་ལྟ་consciousness ཟེར་ཡ་དེ་ངོས་འཛིན་ག་འདྲས་བྱེད་ཀྱི་ཡོད་མེད། འདི་ད་ནང་པའི་ལྟ་སྟངས་དང་ཞེ་དྲག་ལོགས་ཀ་ཡིན་པ། ཨ་ནི་ཁོ་ཚོས་རྣམ་ཤེས་ལ་ལྟ་སྟངས་འགྲེལ་བཤད་བརྒྱབ་ཚར་ནས་ཡང་ནང་པའི་ཐོག་ནས་རྣམ་ཤེས་ལ་ཡང་ངོས་འཛིན་གནང་སྟངས་འདི་འདྲས་ཀྱི་བགྲོ་གླེང་བྱུང་སོང་། ལྷག་པར་དུ་དེ་རིང་གི་བགྲོ་གླེང་འདི་ཚན་རིག་པ་ནང་ཁུལ་ཡང་གཅིག་གི་བཞེད་པ་མི་མཐུན་པ་ཆེན་པོ་ཡོད་པ་འདི་གསལ་པོ་ཐོན་པ་དང་ཁོ་རང་ཚོ་ནང་ཁུལ་ཕར་ཚུར་ཅིག་བགྲོ་གླེང་ཤུགས་ཆེན་པོ་བྱུང་ཡ་དེ་འདྲ་བྱུང་བ་རེད། ད་དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་ཡ་ཁ་སང་དང་དེ་རིང་ཁ་སང་ཀླད་རྩའི་ད་དབང་རྩའི་ཚན་རིག་སྐོར་ལ་ཡ་བཀའ་མོལ་གནང་བ་རེད། ཨ་ནི་དེ་རིང་རྣམ་ཤེས་སྐོར་ལ་བཀའ་མོལ་གནང་འདུག་ད་འདི་གཉིས་ཉེ་པོ་ཡོད་པ་དང་ཨ་ནི་འདིའི་སྐོར་ལ་ང་ཚོ་དེ་རིང་བཀའ་མོལ་ཞུ་གི་ཡིན། འདི་དང་ཆབས་ཅིག་ད་ལྟ་ང་ཚོའི་ལས་རིམ་འགྲོ་བཞིན་པ་འདིའི་རྗེས་ཀྱི་ཆུ་ཚོད་གཅིག་དང་ཕྱེད་ཀའི་རྗེས་ལ་ཡ་ལམ་སང་འབྲས་སྤུངས་བློ་གསལ་གླིང་གི་ཚོགས་ཁང་ཆེན་མོ་འདིའི་ནང་ལ་ཡ་ད་ཡང་ཚན་རིག་པ་ཁོ་རང་ཚོའི་དམིགས་བསལ་བཙུན་མ་ཚོ་དང་བུད་མེད་ཚོ་ལ་ཡ་ད་ཅིག་གི་ཚན་རིག་གི་ནམ་རྒྱུན་ད་སྦྱོང་བརྡར་གནང་ཡ་འདི་འདྲའི་སྐོར་ལ་དམིགས་བསལ་བཀའ་མོལ་གནང་ཡ་གི་ལས་རིམ་ཅིག་ཟུར་དུ་ཡོད་རེད། དེ་ཡིན་ཙང་ང་ཚོའི་དེ་དེ་རིང་ད་ཁ་སང་ཁ་ཉིན་མང་ཆེ་བཀའ་མོལ་གནང་མཁན་སྐྱེས་པ་ཤ་སྟག་གནང་བཞིན་ཡོད་རེད། དེ་རིང་དེ་ཨ་ནི་བཙུན་མ་ཅིག་དམིགས་བསལ་དུ་གདན་འདྲེན་ཞུས་ཡོད། དེ་རིང་གི་སྐུ་མགྲོན་ལ་ཡ་ཨ་ནི་དགེ་བཤེས་དགྲ་འདུལ་རྣམ་རྒྱལ་ལགས་དུ་གདན་འདྲེན་ཞུས་ཡོད། དགེ་བཤེས་དགྲ་འདུལ་རྣམ་རྒྱལ་ལགས་ཁོང་རྡ་ས་རིགས་ལམ་སློབ་གྲྭ་ནས་སློབ་ཐོན་ཟིན་པའི་རྗེས་ལ་ཡ་འབྲས་སྤུངས་བློ་གསལ་གླིང་ལ་ཆོས་ཞུགས་གནང་། དེ་ནས་དགེ་བཤེས་ཀྱི་མཚན་རྟགས་བཞེས་གནང་། དེ་ནས་ཨེ་མོ་རི་ད་ལྟ་མཐོ་རིམ་གཙུག་ལག་སློབ་གྲྭ་འདིའི་ནང་ལ་ཡ་ཕ་གིའི་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་འཆར་ཟེར་ཡ་ཅིག་འདིའི་ཚན་རིག་ལས་རིམ་ཟེར་ཡ་འདིའི་ནང་ལ་ད་ཁོ་རང་ཚོས་ད་ལྟ་བོད་སྐད་ཀྱི་ནང་ལ་ཚན་རིག་གི་སློབ་ཚན་མང་པོ་ཅིག་གཏན་འབེབས་གནང་གི་ཡོད་པ་འདིའི་བསྒྱུར་དང་ད་ཐ་སྙད་གསར་བཟོ་གནང་ཡ་སློབ་ཚན་ཕྱོགས་སྒྲིག་གནང་ཡ་འདིའི་འགན་འཛིན་ཐུགས་འགན་བཞེས་གནང་གི་ཡོད་རེད། དེ་དང་ཆབས་ཅིག་ད་ལྟ་འབྲས་སྤུངས་བློ་གསལ་གླིང་ལ་ཡ་འབྲས་སྤུངས་བློ་ཁ་སང་ཨ་ཊ་ལན་ཊ་གྲོང་ཁྱེར་འདི་ནང་ལ་འབྲས་སྤུངས་བློ་གསལ་གླིང་གི་ཡན་ལག་གྲྭ་ཚང་ཆོས་ཚོགས་ཅིག་ཡོད་རེད། འདིའི་སློབ་དཔོན་རྒན་པའི་ཨ་ནི་ཐུགས་འགན་བཞེས་བྱས་འདུག་རེད། དགེ་བཤེས་ལགས་ང་ཚོའི་ལས་རིམ་འདིར་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། འདི་ནས་ལྷན་དུ་ད་གོང་ཞུས་པ་ནང་བཞིན་བཙུན་མ་བསྟན་འཛིན་ལྷ་སྒྲོན་ལགས་འདུག་གདན་འདྲེན་ཞུས། བཙུན་མ་བསྟན་འཛིན་ལྷ་སྒྲོན་ལགས་འཁྲུངས་ཡུལ་ལ་དྭགས་བྱས། ཨ་ནི་ད་ལྟ་རྡ་རམ་ས་ལར་ཡོད་པའི་འཇམ་དབྱངས་ཆོས་གླིང་བཙུན་མའི་དགོན་པའི་གི་སློབ་གཉེར་གནང་བཞིན་པ་བྱས་འདུག་རེད། ད་ག་ད་ལོ་རྒྱུས་ཀྱི་ཐོག་ནས་བཙུན་མའི་ད་ག་ཚོད་རེད་ཅིག་དགེ་བཤེས་མའི་ཕྱག་འཁྱེར་བཞེས་མཁན་གྱི་ད་ཡིག་རྒྱུགས་བཏང་གནང་མཁན་ནང་གི་ཐོག་མའི་གྲས་གནང་གི་ཡོད་རེད། ཨ་ནི་ཁོ་རང་ཚན་རིག་གི་ཟབ་སྦྱོང་དེ་འདྲའི་དམིགས་བསལ་ནང་ལ་ཡ་ཐེངས་མ་ཁ་ཤས་འདུག་ཞུགས་མྱོང་འདུག་ཨ་ནི་ང་ཚོའི་ལས་རིམ་དེ་ཕེབས་པར་ཐུགས་རྗེ་ཆེ་ཞུ་ཡིན། ཐོག་མ་དགེ་བཤེས་ལགས་ཁ་སང་དགེ་བཤེས་ལགས་ཀྱིས་ད་ནང་པའི་ངོས་ནས་དབང་རྩའི་ཅིག་གི་ཀླད་པའི་འགྲོ་སྟངས་དང་ཨ་ནི་ལྷག་པར་དུ་ད་རྣམ་ཤེས་དང་ཅིག་ཀླད་པའི་གཟུགས་དང་ཤེས་པའི་འབྲེལ་བའི་སྐོར་ལ་ཡང་དགེ་བཤེས་ལགས་འདི་གསུངས་གནང་ག་ཚོད་རེད། བཀའ་མོལ་དེ་གནང་བ་རེད། སྐྱབས་མགོན་རིན་པོ་ཆེའི་དབུ་བཞུགས་ཐོག་ལ་ཡང་དེ་ད་ད་ལྟ་གསལ་བཤད་གསན་མཁན་རྣམ་པ་ཚོ་གསལ་བཤད་ཞུ་ཡ་ལ་ཡང་བཀའ་མོལ་གནང་མཁན་ཉིན་མོ་མང་པོ་བྱུང་སོང་སྟེ་བཀའ་མོལ་གནང་ཚར་བའི་རྗེས་ལ་ཡང་ཕྱག་བརྡབ་ས་དེ་དགེ་བཤེས་ལགས་སྐུ་རྐྱང་མ་ཞིག་བྱུང་ཡོད་མ་རེད། ཨ་ནི་ཚང་མས་གང་ལྟར་ཞུ་ཅིག་མོས་པོ་ཞུ་སོང་ཟེར་གི་དེ་བཀྲ་ཤིས་བདེ་ལེགས་ཞུ་ཡ་བྱས། ད་ཁ་སང་དང་དེ་རིང་གི་བརྗོད་གཞི་འདི་ནང་པ་གཅིག་གི་ངོས་ནས་གཟིགས་པ་ཡིན་ན་ཞེ་དྲག་འདྲ་པོ་ཡོད་མཁན་ཅིག་དབང་རྩའི་ཅིག་འགྲོ་སྟངས་ད་ཀླད་པའི་སྐོར་བཤད་ཡ་དང་དེ་གཟུགས་ཀྱི་ཐོག་ནས་བཤད་ཡ་ཅིག་ཨ་ནི་ཡང་རྣམ་པར་ཤེས་པའི་སྐོར་བཤད་ཡ་ཅིག་དེ་རིང་ད་གཙོ་བོ་རྣམ་ཤེས་འགྲོ་སྟངས་སྐོར་བཤད་པའི་ཚན་རིག་པའི་ངོས་འཛིན་ག་འདྲ་བྱེད་ཀྱི་ཡོད་མེད་དང་། དགེ་བཤེས་ལགས་ཐོག་མ་དེར་གསན་མཁན་རྣམ་པ་ཚོ་ངོ་སྤྲོད་གནང་ཡ་སོར་ཅིག་ཡིན་པ་ཡིན་ན། དབང་རྩའི་ཚན་རིག་པ་ཚོས་ ཅིག་ཀླད་པ་ལ་བརྟེན་ནས་བསམ་བློ་ལ་ཡ་ད་འགྱུར་བ་འགྲོ་སྟངས་ད་ཡང་ཕྱུག་པོ་ཞེ་པོ་ཅིག་བཤད་ཡ་གཅིག་འདུག་དེ་རིང་རྣམ་ཤེས་སྐོར་བཤད་པ་རེད། འདི་གཉིས་ཀྱི་གཟིགས་ཚུལ་དེ་ནས་ཚན་རིག་པའི་འདོད་ཕྱོགས་ག་འདྲས་གསུང་གི་ཡོད་ན། ཨ་ནི་ད་ནང་པས་དེ་ལ་འཐད་མ་འཐད་དང་ཡང་ཅིག་འདི་ལས་རྒྱ་ཆེ་གསུང་ཡག་ད་ཅིག་ཤེས་པ་རང་ཕུང་པོ་ལ་བརྟེན་ཡག་གི་འགྲོ་སྟངས་ག་འདྲས་ཅིག་བཤད་ཀྱི་ཡོད་རེད། ལགས་རེད། ངས་དང་པོ་དེ་གསན་མཁན་རྣམ་པ་ཡོངས་རྫོགས་ལ་འཚམས་འདྲི་ཞུ་ཡག་དང་། དེ་དང་ཆབས་ཅིག་ད་དེ་རིང་བཀའ་འདྲི་ཞུས་པ་ནང་བཞིན་བྱས། དབང་རྩ་ཚན་རིག་པ་ཚོས་སེམས་ཀྱི་ལྟ་ཕྱོགས་འདྲ་པོ་དེ། སེམས་དེ་མཐར་ཐུག་ཀླད་པའི་ཡང་ན་དབང་རྩའི་ཨ་ནི་ཡོན་ཏན་ཅིག་བརྩི་གི་རེད། དེ་ལས་ད་འབུར་དུ་དོད་པ་ཅིག་ཁོ་ཚོས་ཟེར་ན་emergent property ཟེར་གི་རེད། དེ་ཞུ་དུས་ཅིག་དབང་རྩའི་ཡན་ལག་གྲུབ་བྱེད་ཀྱི་ཨ་ནི་དབང་རྩ་ཕྲ་ཕུང་མང་པོ་ཅིག་ཚུར་རུག་རུག་བྱས་འདུས་པ་ལ་བརྟེན་ནས་ཅིག་ད་ཆ་ལག་འདྲ་བོ་ཚོ་ཚང་བའི་སྐབས་ནས་ཨ་ནི་གཞི་ནས་དེ་སྔ་གཟུགས་ཅན་གྱི་ཆོས་ཤ་སྟག་ཡིན་པ་གང་ཞིག་ལ་བར་དུ་ཅིག་ལ་འདི་ཡིན་འདི་མིན་ཅིག་མེད་པ་བྱས་ནས་འབུར་དུ་དོད་བྱས་ཨ་ནི་ཅིག་ཚོར་སྣང་དང་ཨ་ནི་ཅིག་གོ་རྟོགས་དང་སེམས་མྱོང་དང་དེ་འདྲས་ཀྱི་ཡོན་ཏན་ཡོད་བསྡད་མཁན་གྱི་ཁྱད་ཆོས་ཅིག་ཡང་འབུར་དུ་དོད་ཡོང་གི་ཡོད་རེད། དབྱིན་ཇིའི་ཐ་སྙད་ཁོ་རང་ནང་ལ་emergent ཟེར་གི་རེད་ལ། དེ་ལ་ཡང་འབུར་དུ་དོད་པ་ཟེར། འབུར་དུ་དོད་ཟེར་ལབ་གི་རེད་མ་གཏོགས་ག་འདྲ་ཞིག་དོད་པ་རེད་ཟེར་ལབ་ན་ད་ལྟའི་ཤེས་པ་གསལ་པོ་ཡོད་མ་རེད། དེ་ཁོ་རང་ཚོ་ལ་སྐད་ཆ་དྲིས་པ་ཡིན་ན་རེད། ད་ཁ་སང་ཁེ་ཉིན་ང་ཚོ་དེ་གཏམ་བཤད་གནང་བའི་སྐབས་ལ་ཡིན་ན། ད་དབང་རྩ་ཚན་རིག་པ་ད་དཔེ་འཛམ་གླིང་ཡོངས་ལ་སྙན་གྲགས་ཅན་གྱི་མཁས་པ་ཁོ་རང་ཚོ་ཕེབས་ཡོད་རེད། ཁོ་རང་ཚོ་གིས་ལན་གཅིག་མ་ཡིན་པ་དཔེ་བསྐྱར་ནས་ཡང་དུ་གསུང་ཡ་གཅིག་ལ། ཅིག་ད་ལྟ་ཅིག་ལྟ་སྟངས་འདི་ཅིག་ཁས་ལེན་ཙམ་ཅིག་རེད་མ་གཏོགས་ཅིག་དཔང་རྟགས་དང་དེ་འདྲས་ཀྱི་རྒྱབ་སྐྱོར་ཡོད་པའི་ཐོག་ནས་ཅིག་ཁུངས་འཁྱོལ་པ་ཅིག་ག་གེ་མ་རེད། ཡིན་ནའི་འདི་ཁས་ལེན་ཙམ་བརྩིས་བྱས། ཁས་ལེན་འདི་གཞི་ལ་བཞག་པའི་ཐོག་ནས་ཨ་ནི་བརྟག་པ་བྱ་ཡ་འདི་ཨ་ནི་སེམས་དང་འབྲེལ་ཡོད་ཀྱི་བརྟག་དཔྱད་འདི་ཚོ་ཨ་ནི་དབང་རྩ་དང་འབྲེལ། ལྷག་པར་དུ་ཅིག་ཀླད་པའི་ཆ་ཤས་ཨ་ནི་སོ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 ་ལ་ཕར་ཨ་ནི་འབྲེལ་བ་ག་རེ་འདུག་ཞེས་ད་ཅིག་འཕྲུལ་ཆས་ད་དེང་སང་གསར་པ་ཞིག་ད་ཕྱིན་པ་རེད། དངོས་སུ་མི་གསོན་པོའི་ཀླད་པ་ལ་ཕར་བལྟས་བྱས་འཕྲུལ་ཆས་བྱེད་དུས་ཨ་ནི་བསམ་བློ་ག་འདྲས་ཅིག་བཏང་པ་དང་ག་འདྲས་ཅིག་བྱས་པའི་སྐབས་ལ་འགུལ་སྐྱོད་ག་པར་ཐེབས་ཀྱི་འདུག་དེ་འདྲས་ཅིག་ཐོག་ནས་ཨ་ནི་འབྲེལ་བ་བཏགས་ནས། འབྲེལ་བ་བཏགས་པའི་ཐོག་ནས་ད་དེ་ཤེས་པ་དེ་དང་དེའི་བྱེད་ལས་དེ་དང་འབྲེལ་གྱི་འདུག་ཅེས་འདུག་ཟེར་ནས་གསུང་གི་ཡོད་རེད། ད་ད་རེས་འདི་རྣམ་ཤེས་སྐོར་ལ་གསུང་མཁན་དེ་ཚོ་ཡང་མཐའ་གཅིག་ཏུ་ཁོ་རང་ཚོ་དབང་རྩ་ཚན་རིག་མཁས་པ་མ་རེད། ཁོ་ཚོ་ཕལ་ཆེར་ནུབ་ཕྱོགས་ཀྱི་སེམས་ཁམས་རིག་པ་ལ་མཁས་པ་དེ་འདྲ་རེད། ཨ་ནི་སེམས་ཁམས་རིག་པ་ལ་མཁས་པ་བྱས་ནས་གཞི་རྩའི་དེ་ཁོ་རང་བརྒྱུད་རིམ་རྒྱུན་རིང་པོ་རེད། ནས་ད་ག་ལེ་ག་ལེ་ག་ལེ་བྱས་ནས་དེང་སང་གི་དེང་དུས་ཀྱི་ཨ་ནི་ཅིག་གི་སེམས་ཁམས་རིག་པའི་མཁས་པ་ཚོས་འདི་རྣམ་ཤེས་ལྟ་དུས་འདི་ང་ཚོས་རྣམ་པ་ཚོས་ཐུགས་སྣང་བྱུང་ཡོད་ཀྱི་རེད། ང་ཚོས་འདི་བསྒྱུར་ཡོང་དུས་སྒང་ལ་ད་རིང་གི་གཏམ་བཤད་འདི་བསྒྱུར་ཡོང་དུས་སྒང་ལ་ཁོ་རང་ཐ་སྙད་འདི་consciousness་བསྒྱུར་ཡོད། ད་consciousness་ཅེས་ལབ་ཡོད་རེད། ང་ཚོས་ཐོབ་ཅིག་གི་བྱེད་བེད་སྤྱོད་བྱས་པ་ནི་རྣམ་ཤེས་ཟེར་ལབ་སྙིང་འདོད་ཀྱི་རེད་དེ། ང་ཚོས་འདི་མ་ལབ་བྱས་ནས་ཆེད་མངགས་ཤེས་ཚོར་ཟེར་ལབ་རེད། ཁོ་ཚོས་རྣམ་ཤེས་ཟེར་དུས་ཕར་རྒྱུན་རིང་པོ་ཅིག་གི་བསྡད་བྱས་ཁོའི་རྒྱུན་འདི་ཕྱི་ལ་མངོན་ནམ་མ་མངོན་ལ་མ་ལྟོས་པ་ཅིག་རྒྱུན་རིང་པོ་ཅིག་ཕར་མུ་མཐུད་ནས་ཡོད་བསྡད་མཁན་ཅིག་བརྩི་གི་ཡོད་མ་རེད། ཁོ་ཅིག་ཁ་ཐུག་ཁ་ཐུག་ལ་ཨ་ནི་ང་ཚོ་ཡིན་ན་ཤེས་ཚོར་ཡོད་སྐབས་མ། ཤེས་ཚོར་ཡོད་མེད་སྐབས་ལ་ཨ་ནི་ཤེས་པ་འདུག་ཟེར་ལབ་ཀྱི་རེད་མ་གཏོགས། ཤེས་ཚོར་ཟེར་དུས་སྒང་ལ་ཤེས་པ་ཟེར་དུས་སྒང་ལ་རྒྱུན་གཅིག་པ་བསྡད་བྱས་ཨ་ནི་དེ་དུས་དཔེ་མངོན་ཆེ་བ་འདུག་དེ་དུས་མངོན་ཆུང་བ་འདུག་ཟེར་མ་ལབ་བྱས། དེ་དུས་ཤེས་ཚོར་འདུག་དེ་དུས་ཤེས་ཚོར་མི་འདུག་ཟེར། ཤེས་ཚོར་ཡོད་མེད་དེ་ཨ་ནི་དབང་རྩའི་ནང་ལོགས་འགུལ་སྐྱོད་རྒྱག་གི་འདུག་དང་མི་འདུག་དེ་བལྟས་བྱས་ཤེས་ཀྱི་ཡོད་རེད། དེ་བྱེད་དུས་ལྟ་སྟངས་རྦད་ལོགས་ཀ་རེད། གཞི་རྩའི་ཅིག་གཟུགས་ཅན་ཅིག་ལ་རག་ལས་པ་ཅིག་ཁོ་ཚོས་ལྟ་གི་ཡོད་རེད། ག་རེ་ཟེར་ན་ཁོ་ཚོ་འདི་བརྟག་དཔྱད་བྱེད་སྟངས་འདི་ཚན་རིག་གི་བརྟག་དཔྱད་བྱེད་སྟངས་ཡིན་ཙང་། རྩ་བའི་ནུབ་ཕྱོགས་ཁུལ་གྱི་ལྟ་གྲུབ་ག་རེ་ཡིན་ནའི་ལྟ་གྲུབ་ཡིན་ནའི་རེད། ཨ་ནི་སེམས་ཁམས་རིག་པའི་དེ་ཡིན་ནའི་རེད། ལྟ་བའི་ལངས་ཕྱོགས་ཏོག་ཙམ་མི་འདྲ་ཡོད་ནའི་རྒྱབ་བསྙེན་ས་འདྲ་པོ་དེ་ཚན་རིག་གི་ལངས་ཕྱོགས་དེ་ཕར་ཡར་རྒྱས་འགྲོ་གི་འགྲོ་གི་དེར་རྒྱབ་བསྙེན་འགྲོ་གི་རེད། དེ་བྱེད་དུས་གཞི་རྩའི་ལངས་ཕྱོགས་འདྲ་པོ་དེ་ཁོ་ཕར་མིག་མཐོང་ལག་ཟིན་ཟེར་དགོས་རེད། ཁོ་ཚོས་empirical་ཟེར་གི་འདུག་བ་ལ། མངོན་སུམ་ཚད་གྲུབ་ཀྱི་ཨ་ནི་གཞི་རྟེན་གཅིག་གི་ཐོག་ནས་ཨ་ནི་ར་སྤྲོད་ཀྱི་ཨ་ནི་ངོ་གསལ་བཤད་བྱས། གསལ་བཤད་འགྲེལ་བཤད་བརྒྱབ། འགྲེལ་བཤད་བརྒྱབ་པ་ཙམ་དུ་མ་ཟད་དེ་གཉིས་བར་དུ་འབྲེལ་བ་བཏགས་པ་དེ་ཨ་ནི་བསྐྱར་ནས་ཡང་དུ་བསྐྱར་ཞིབ་བྱས་ནས་ཨ་ནི་ར་འཕྲོད་ཡོང་གི་འདུག་མི་འདུག་བལྟས་བྱས། ཨ་ནི་དེ་འདྲའི་གཅིག་གི་ཐོག་ནས་ཨ་ནི་ཚད་འཇལ་བྱས། ཚད་འཇལ་ནས་ཨ་ནི་ཚད་གཞི་དང་འབྲེལ་ནས་སྐད་ཆ་བཤད་དགོས་དུས་ཨ་ནི་ལྟ་ཕྱོགས་ཏོག་ཙམ་ལོགས་ཀ་ཡོད་རེད། ལགས་ལགས་སོ། དགེ་བཤེས་ལགས་འགྲེལ་བཤད་དེ་ངོ་སྤྲོད་དེ་གསལ་པོ་ཞེ་པོ་ཅིག་གནང་སོང་། ཐུགས་རྗེ་ཆེ་ཞུ་གི་ཡིན། བཙུན་མ་བསྟན་འཛིན་ལྷ་སྒྲོན་ལགས། དེ་ཁྱེད་རང་གི་ངོས་ནས་ཐོག་མར་དེ་ད་ལྟའི་ཚན་རིག་གི་ཚོགས་འདུ་འདིའི་ཐོག་ནས་ཅིག་གི་དམིགས་བསལ་བྲོ་བ་ཅིག་ག་རེ་རྙེད་སོང་། བྲོ་བ་ག་རེ་རྙེད་སོང་ཟེར་ན། ཁྱེད་རང་ཚན་རིག་སློབ་སྦྱོང་གནང་ཡོད་རེད། ང་ཚོ་ཚན་རིག་ཁྱོན་ཤེས་ཀྱི་མ་རེད་ཡ། དམིགས་བསལ་གྱི་བྲོ་བ་ག་རེ་ཟེར་བ་ད། སྤྱིར་བཏང་ཏོག་ཙམ་ཁོ་རང་ཚོ་མཉམ་དུ་བགྲོ་གླེང་གནང་དུས་ཙམ་པ་ལ་རེད་བ། ད་ཚན་རིག་པ་ཁོ་རང་ཚོ་ཡིན་པ་ཡིན་ན་རེད། ང་ཚོ་ཡིན་ན་དཔེ་ཏག་ཅིག་ནང་རྩ་རང་བྱེད་ཅིག་གནང་གི་འདུག་ཨ་ནི་ཁ་རི་ཁ་ཐུག་བྱས་ནས་ད་ཚན་རིག་པའི་འགྲེལ་བཤད་ག་རེ་རྒྱག་གི་ཡོད་མེད་དེ་ད་ལྟ་དགེ་བཤེས་ལགས་གསུངས་པ་ནང་བཞིན་ཅིག་རྣམ་ཤེས་ཟེར་ན་སེམས་ཟེར་ན་དེ་འདྲའི་སྐོར་ལ་ད་ལྟ་གཙོ་བོ་བརྗོད་གཞི་དེ་ག་རེ་ཟེར་ན་ཀླད་པ་དང་སེམས་དང་ཨ་ནི་བེམ་རྫས་དང་འདི་ཚོ་རིགས་དེ་ལ་ཡང་ཅིག་ཡང་བགྲོ་གླེང་གནང་དགོས་ར། ཡིན་དུས་ཁོང་ཚོ་ད་ཅིག་གསལ་པོ་གསལ་རྐྱང་ཅིག་གསང་བ་འདྲ་པོ་ཁག་ཁུག་བྱས་མེད་པ་ཅིག་ག་རེ་ཡིན་ན་ཁ་རི་ཁ་ཐུག་བྱས་ནས་ཡང་ཨ་ནི་བགྲོ་གླེང་གནང་གི་འདུག་དེ་ཡིན་དུས་ཙམ་པ་ཡག་པོ་ཞུ་གི་འདུག་ང་རང་ཚོ་ཡིན་ནའི་གི་ཁོང་ཚོ་ཡི་ལྟ་ཚུལ་ག་འདྲ་ག་འདྲ་ཅིག་ལྟ་གི་ཡོད་མེད་དེ་ཡང་ཅིག་སོ་སོ་གོ་བ་ལེན་ཆོག་བྱས། ཨ་ནི་ང་ཚོ་ནང་པའི་ངོས་ནས་ཡང་འདི་ཐོག་ལ་ག་འདྲ་ཡང་ཅིག་ད་བཞེད་པ་མང་པོ་ཡོད་ར། དེ་ཚོ་ཕན་ཚུན་ཡང་གཅིག་གཅིག་ལ་ཡང་གཅིག་གི་ལེགས་ཆ་སྤེལ་རེས་བྱེད་ཡ་དེ་དཔེ་མི་སྲིད་ཡག་པོ་ཅིག་མཐོང་སོང་ར། སོ་དེ་འདྲ་ འདི་གཅིག་འདི་པར་དེ་འདི་སོང་ལ་དཔེར་ན་ད་ལྟ་ཆུ་ཚོད་1་ཙམ་ནང་ལོགས་ལ་ཡ། བཙུན་མ་ཚོར་དམིགས་བསལ་ཚན་རིག་ཟབ་སྦྱོང་གནང་ཡ་འདིའི་སྐོར་ལ་ཚན་རིག་སློབ་ཁྲིད་གནང་ཡ་འདིའི་སྐོར་དེ་རིང་བློ་གསལ་གླིང་ལ་གཅིག་ཚུགས་གནང་གི་འདུག་ཨ་དགོང་དག་གཅིག་གསུང་གི་འདུག་ཨ་ལས་འདིའི་སྐོར་ད་ལྟ་དམིགས་བསལ་མཁྱེན་གྱི་ཡོད་ན་དཔེར་ན་ག་རེ་བྱས་ནས་ གསལ་པོ་ཞེ་དྲག་ཤེས་མ་སོང་ལ། ཨ་ལས་ལགས་ལགས་སོ། འདི་དང་ང་ཚོ་དེ་རིང་ཡང་གཟིགས་མཁན་རྣམ་པ་ཚོར་ཞུ་ཡ་ལ་ཡ་ང་ཚོ་དེ་རིང་འདི་ད་སྐུ་མགྲོན་རྣམ་པ་ཚོ་འདི་ག་དགེ་འདུན་པ་མང་པོ་ཞིག་དེ་ཕེབས་ཞུ་ཡ་མང་ཆེ་ངས་བཤད་བྱས་པ་ཡིན་ན་དགའ་ལྡན་ཤར་རྩེ་གྲྭ་ཚང་གི་ཅིག་དགེ་འདུན་པ་འཛིན་གྲྭ་ཐོག་ནང་ཕེབས་མཁན་ཤ་སྟག་ཞིག་འདུག་ཕེབས་ཡོད། རྣམ་པ་ལྷན་རྒྱས་ཚང་མ་ཐུགས་རྗེ་ཆེ་ཞུ་ཡ་དང་ཨ་ནི་ད་ལྟ་དགེ་བཤེས་ལགས་ཁོང་རྣམ་གཉིས་ལ་ཡ་ཡང་བཀའ་འདྲི་ཞུ་ཡ་གོ་སྐབས་དེ་ཕུལ་གྱི་ཡིན། ཨ་ནི་ཡང་འདི་ཅིག་དགོངས་པ་བཞེས་རོགས་གནང་། ང་ཚོ་བཀའ་འདྲི་མང་པོ་ཞུ་ཡ་དེ་འདྲ་ཕུལ་གྱི་མེད། ཡིན་ནའི་བཀའ་འདྲི་གནང་ཡ་ཡོད་པ་དེ་འདྲ་ཡིན་ན་ཅིག་གྲ་སྒྲིག་གནང་བྱས་ཞུ་རོགས་གནང་། ང་ཚོས་དེ་ཁ་པར་དུ་ཕུལ་གྱི་ཡིན། གཉིས་ནས་ཡང་གཅིག་བྱས་ན་རྣམ་པ་ཚོ་ལ་ད་རེས་ཀྱི་འདི་ནས་བློ་སྐྱེད་གསར་པ་དེ་འདྲ་ག་རེ་ཡོད་ན་རོ། ཡང་གཅིག་འདི་འདྲའི་གི་ཐོག་ལ་ཡང་བགྲོ་གླེང་གནང་ཡ་དེ་འདྲ་མེད་འགྲོ། འདི་གཅིག་དགོངས་པ་བཞེས་རོགས་གནང་ཞུ་གི་ཡིན། ཐུགས་རྗེ་ཆེ། དགེ་བཤེས་ལགས་ད་ལྟ་དབང་རྩའི་ཚན་རིག་པ་ཚོས་འགྲེལ་བཤད་རྒྱག་དུས་ལྷག་པར་དུ་ཀླད་པའི་འགྲོ་སྟངས་ཀླད་ཁམས་ཚན་རིག་གི་ཚོས་ཀླད་པའི་ཆ་ཤས་ཁག་ཁ་ཤས་ཅིག་ལ་བཞག་བྱས་ཨ་ནི་ཅིག་ཚོར་མྱོང་བྱེ་བྲག་པ་དེ་འདྲ་ཡོད་པ་སྒང་ལ་བསམ་བློ་བྱེ་བྲག་པ་དེ་འདྲ་འཁོར་བའི་སྒང་ལ་ཡ་ཨ་ནི་ཅིག་ཀླད་པའི་ཆ་ཤས་བྱེ་བྲག་པ་དེ་འདྲ་ལ་ཡ་འགུལ་སྐྱོད་ཐེབས་ཡ་སོ་ད་ཁོ་ཚོ་འདི་ད་ལྟ་གོང་ལ་གསུངས་པ་ནང་བཞིན་འཕྲུལ་ཆས་ཚད་མཐོ་པོ་ཞེ་པོ་ཅིག་ཡར་རྒྱས་ཕྱིན་བསྡད་ཡོད་དུས་ཙམ་པ་ད་དངོས་སུ་འདི་འདྲའི་བརྟག་དཔྱད་བྱ་ཡ་དུས་ཚོད་ཅིག་སླེབས་བསྡད་པ་རེད། ཡང་འདི་འདྲའི་གི་ཐོག་ནས་ཅིག་ནང་པའི་ངོས་ནས་སྤྱིར་བཏང་ཀླད་པ་རང་གིས་འགྲེལ་བཤད་རྒྱག་གི་ཡོད་མ་རེད། གང་ལྟར་གཟུགས་དང་ཤེས་པ་འབྲེལ་བ་ཡོད་བསྡད་པ་ཅིག་འགྲེལ་བཤད་རྒྱག་དུས་ཙམ་པ་འདི་འདྲའི་ཐོག་ནས་ཡང་དམིགས་བསལ་ཨོ་དེ་ཚན་རིག་པ་ཚོ་ནས་ཚུར་ཅིག་གི་བློ་སྐྱེད་གསར་པ་རག་ཡ་དེ་འདྲ་ག་རེ་ཡོད་རེད་དགོངས་ཀྱི་འདུག་ད་ད་ལྟ་ང་ཚོ་འདི་སེམས་ཁམས་དང་ཀླད་པའི་བྱེད་ལས་གཅིག་པོ་ཐོག་ལ་བཀའ་མོལ་ཞུས་པ་ཡིན་ན། རེད། ད་ལྟ་འདི་ཁ་སང་ངས་འདི་གཏམ་བཤད་བྱས་པའི་སྐབས་ལ་འདི་ཡང་ནས་ཡང་དུ་གླེང་བ་ཡིན། སྤྱིར་བཏང་བྱས་ན་ད་ལྟ་དབང་རྩ་ཚན་རིག་ལ་བརྟག་དཔྱད་བྱེད་མཁན་གྱི་མཁས་པ་མང་ཆེ་བས་ལས་ཀ་བྱེད་ཡ་འདི་དེ་སྔ་ཡིན་ན་གཙོ་ཆེ་བ་འདི་སེམས་ཀྱི་དཀའ་ངལ་དང་སེམས་ཀྱི་ན་ཚ་དང་དེ་འདྲས་ལ་ཅིག་ཁ་ཐུག་ད་ཛ་དྲག་ཡོད་ཙང་དེ་ཨ་ནི་སེལ་ཡག་གི་ཐབས་ཤེས་ནང་ལོགས་ལ་ཨ་ནི་སེམས་དཀའ་ངལ་འདི་ཡོད་པའི་སྐབས་ལ་ཀླད་པའི་ཆ་ཤས་ག་བ་ག་རེ་བྱེད་ཀྱི་འདུག་བལྟས་བྱས། དེ་འདྲས་ཀྱི་ཐོག་ནས་བརྟག་དཔྱད་བྱས་ནས་ཨ་ནི་དེ་ལ་ཕར་ཐབས་ཤེས་ག་འདྲས་བྱས་ན་ཁོ་ལ་ཕར་གདོང་ལེན་རུ་བྱེད་ཐུབ་ཀྱི་འདུག་ཡང་དེ་ཡས་ཅིག་དངོས་མཐོང་ར་སྤྲོད་ཀྱི་ཐོག་ནས་བལྟས་བྱས་ག་རེ་ག་བ་རན་གྱི་འདུག་བལྟས་བྱས། ཐབས་ཤེས་གང་ག་དེ་ལ་བལྟས་བྱས་ཕལ་ཆེར་མ་གཏོགས་སྨན་བཅོས་རང་གི་ཐབས་ཤེས་བྱས་བྱས་རུག་གི་ཡོད་རེད་ལ། དེ་ད་དེ་བརྒྱུད་རིམ་འདུག་སེ་བསྡད་ནས་ཡོང་བ་རེད། ཁོ་རང་ཛ་དྲག་ཁ་ཐུག་དེ་འབྲེལ་བ་ཡོད་ཙང་། ད་གཞུག་གུ་དེ་དུས་ཚོད་རིམ་པས་ཕྱིན་ནས་ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམིགས་བསལ་གྱི་འདི་ཐོག་ལ་ཐུགས་ཁུར་བཞེས་པའི་ཐོག་ནས་ཨ་ད་རི་ཅར་ཌེ་ཝིཌ་སོན་ཁོ་རང་རང་ལ་སྐུ་མདུན་ནས་ཁྱེད་རང་དྷ་རམ་ས་ལ་ཤོག་ཟེར། ངས་དེ་སྐད་ཆ་བཤད་ཡ་ཡོད་ཟེར། ཨ་ནི་ ད་རི་ཅར་ཌེ་ཝིཌ་སོན་དགེ་བཤེས་ལགས་གསུང་དུས་ཙམ་པ་རི་ཅར་ཌེ་ཝིཌ་སོན་འདི་ཨ་མི་རི་ཀའི་ད་ལྟ་ཝིས་ཀོན་སིན་མཐོ་རིམ་གཙུག་ལག་སློབ་གྲྭའི་ནང་གི་ལགས་རེད། ཀླད་པའི་ཚན་རིག་པ་བྱས་ད་གང་ལྟར་ཚན་རིག་པ་སྐད་གྲགས་ཡོད་དེ་ངས་ཅིག་ད་ལགས་རེད། ཨ་ནི་ལོ་མང་པོའི་རིང་ག་ལ་ཡ་ད་ཅིག་ནང་པའི་དགེ་འདུན་པ་དང་ཅིག་སྒོམ་གྱི་ཐོག་ལ་ཡ་ཞིབ་འཇུག་གནང་བཞུགས་མཁན་འདི་ད་ལྟ་འདས་ཕེབས་བཞུགས་མཁན་རི་ཅར་ཌེ་ཝིཌ་སོན་གསུངས་ལགས། ལགས་རེད། ཁོང་ཨ་ནི་ད་ནང་པའི་ཨ་ནི་ཅིག་སྒོམ་སྒྲུབ་ཉམས་ལེན་པ་དང་ལྷག་པར་དུ་ཅིག་རྒྱུན་རིང་པོ་སྒོམ་སྒྲུབ་ཉམས་ལེན་པ་ཚད་མཐོན་པོ་ཕེབས་མཁན་ཁོང་རྣམ་ཚོ་ལ་ད་དམིགས་བཙུགས་བྱས་དེ་བརྟག་དཔྱད་གནང་ཡ་དེ་བསམ་བློ་འདྲ་པོ་དེ་ཐོག་མའི་ས་བོན་འདྲ་པོ་དེ་༸གོང་ས་མཆོག་གིས་གནང་བ་རེད། ཁྱེད་རང་གིས་འདུག་སེ་སེམས་ཁམས་མ་བདེ་བ་དང་དེ་ཚོ་དང་འབྲེལ་ཡོད་ཀྱི་དབང་རྩའི་ཅིག་ནང་ལོགས་བལྟས་བྱས་ཨ་ནི་ག་བ་ར་ག་བ་ཐུག་གི་འདུག་ག་བ་དང་འབྲེལ་བ་འདུག་ཟེར་ནས་ལྟ་གི་ཡོད་ན་ཨ་ནི་སེམས་བཟང་པོ་དང་སེམས་ཀྱི་ཅིག་ཡ་ཅིག་བྱམས་སྙིང་རྗེ་ལ་སོགས་པའི་དེ་འདྲའི་ཡོན་ཏན་དང་འབྲེལ་བའི་ཨ་ནི་ཡང་ཀླད་པའི་ནང་བརྟག་དཔྱད་བྱེད་ཡ་ཡོད་རེད། དེ་བརྟག་དཔྱད་བྱས་པའི་ཐོག་ནས་ཡང་དེའི་ཕན་ཐོགས་ནང་ལོགས་ལ་ཕར་འགྱུར་ཡ་ཡོང་ཆོག་གི་རེད། དེ་བརྟག་དཔྱད་བྱེད་ཆོག་གི་རེད་བ་ཟེར་ནས་དེ་བསམ་བློའི་ཅིག་ས་བོན་འདྲ་བོ་ཅིག་མ་བྱུང་ནས་༸གོང་ས་མཆོག་གནང་བྱས་ད་གཞུག་གུ་ཨ་ནི་ཁོ་རང་སྐུ་མདུན་རང་གི་ས་ལ་ཨ་ནི་དམ་བཅའ་ཕུལ་བྱས་དེ་ཏན་ཏན་རང་ལག་ལེན་སྐྱེལ་གྱི་ཡིན་ཟེར་ནས། དེ་ངས་ག་འདྲ་ཞིག་ཡོད་བྱུང་ཟེར་ལབ་ན་ཁོ་རང་གི་འདི་ཨ་རིའི་གི་ད་རྒྱལ་ཡོངས་རླུང་འཕྲིན་ཁང་གི་ཅིག་གི་ནང་ལོགས་ལ་2011་ལོའི་ནང་ལོགས་ལ་ཆུ་ཚོད་1་རིང་ག་བཅར་འདྲི་ཐོག་ལ་བཀའ་ལན་གནང་དེ་གསལ་པོ་ཞུ་གསུང་གི། བྱས་ནས་གཞུག་གུ་ད་ཝི་ཇི་ནི་ཡ་ཕེབས་བྱས་ད་ལྟ་འདི་ཅིག་བདེ་ཐང་གི་སེམས་དང་འབྲེལ་ཡོད་ཀྱི་སེམས་བདེ་ཐང་དང་འབྲེལ་ཡོད་ཀྱི་བརྟག་དཔྱད་ཁང་དམིགས་བསལ་བཙུགས་བྱས་དེ་ཞིབ་འཇུག་བྱེད་ཀྱི་ཡོད་རེད། འདི་ཞིབ་འཇུག་བྱེད་པའི་སྐབས་ལ་ཞིབ་འཇུག་བྱེད་ཡ་གཙོ་བོ་དེ་ནི་སེམས་བཟང་པོ་དེ་སྐྱེ་དུས་སྒང་ལ་ག་པར་འགུལ་སྐྱོད་རྒྱག་གི་འདུག་ག་འདྲས་འདུག་སེམས་བཟང་པོ་དེ་ཅིག་སྐྱེ་ཡོང་དུས་སྒང་ལ་ཨ་ནི་ཀླད་པའི་ཆ་དེ་སྔ་ད་ལྟ་ཆ་ཚང་ད་ངོས་འཛིན་བྱས་ཡོད་མ་རེད། ད་ལྟ་ངོས་འཛིན་གང་ལ་གང་འཚམ་བྱས་ཚར་བའི་ནང་ལོགས་ནས་ནམ་རྒྱུན་བཟང་ཕྱོགས་ལ་ངོས་འཛིན་བྱེད་ཡ་དང་། ཨ་ནི་ཅིག་སྐྱིད་པོ་དང་བདེ་བ་དང་ཅིག་གི་སེམས་ལྷོད་ལྷོད་དང་དེ་དང་འབྲེལ་བ་ཡོད་མཁན་གྱི་ཀླད་པའི་ཆ་ཤས་ནང་ལོགས་ལ་ཨ་ནི་འགུལ་སྐྱོད་བརྒྱབ་ཡོང་དུས་སྒང་ཨོ་བྱམས་པ་སྙིང་རྗེ་སྒོམ་ན་ཏན་ཏན་རང་ཨ་ནི་བདེ་བ་དང་སྐྱིད་པོ་དང་ཨ་ནི་ཅིག་གི་བདེ་ལྷོད་དང་དེ་ཚོ་དང་འབྲེལ་བ་ཏན་ཏན་འདུག་ཟེར་ནས་དེ་ལྟར་ར་སྤྲོད་བྱེད་ཀྱི་ཡོད་རེད་བ། ད་ལྟ་བུ་བརྟག་དཔྱད་བྱེད་ཡ་དེ་སེམས་འདུག་པ་ཅིག་སེམས་ཀྱི་སེམས་མྱོང་མི་འདྲ་མི་འདྲ་སྐྱེ་ཡོང་དུས་སྒང་ལ་ཀླད་རྩ་གི་ཁ་སོ་ཀླད་པའི་ཆ་ཤས་ག་བ་དང་འབྲེལ་བ་འདུག་དེ་སྔ་ངོས་འཛིན་བྱས་བཞག་པའི་ནང་ལོགས་ནས་ཨ་ནི་བཟང་ཕྱོགས་ལ་འགྱུར་བ་འགྲོ་གི་འདུག་ངན་ཕྱོགས་ལ་འགྱུར་བ་འགྲོ་གི་འདུག་ཨ་ནི་བཟང་ཕྱོགས་འགྱུར་བ་འགྲོ་གི་འདུག་ཏན་ཏན་འདི་ཕན་ཐོགས་ཡོང་ས་རེད། ཡིན་ཙང་ད་འདི་གོམས་འདྲིས་ད་འདུག་བྱས་ནས་ར་སྤྲོད་ར་བྱས་གཅིག་པོ་རེད། ད་ར་སྤྲོད་བྱས་པ་འདི་གཅིག་པོ་གི་ད་ཞེ་དྲག་ཕན་ཐོགས་ཡོད་མ་ར་སྤྲོད་ངོ་འཕྲོད་པ་རང་རེད་བ། ད་ར་སྤྲོད་བྱས་པ་འདིའི་ཐོག་ནས་ཨོ་ད་བྱམས་སྙིང་རྗེ་སྒོམ་འདི་ཏན་ཏན་བསླབ་དགོས་ཀྱི་འདུག་བསླབ་ན་བསླབ་སྟངས་རེད། ཅིག་ནང་པའི་ལྟ་སྟངས་ཀྱི་ཅིག་ལྟ་སྟངས་དཔེ་ཨུ་ཚུགས་རང་རྒྱབ་ཅིག་བྱས་ན་ཁ་ཤས་ལ་རན་མ་རན་བྱེད་ཀྱི་རེད་ཙང་ཁོས་ཡང་ཅིག་གསར་གཏོད་འདྲ་བོ་བྱས་བྱས། དེ་ནང་གི་སྙིང་དོན་འདྲ་བོ་དེ་ཕར་སྙིང་བཅུད་འདྲ་བོ་དེ་ཚུར་ལེན་བྱས། ཨ་ནི་གུང་འདྲ་བོ་ཅིག་བསྒྲིགས་བྱས། དེ་ནི་དཔེ་ག་རེ་ཟེར་ད་ཅིག་ཁོར་ཡུག་འདྲ་མི་འདྲ་ལ་ཕར་པར་བཀབ་བྱས་ནས་བསླབ་ཡ། ལྷག་པར་དུ་སློབ་གྲྭ་ཁག་དང་ནི་སྤྱི་ཚོགས་ཁག་དེ་འདྲས་བསླབ་ཡ་བྱས་ནས་དེ་འདྲས་ཕར་གསར་གཏོད་བྱས་བྱས། ཨ་ནི་དེ་འདྲས་གསར་གཏོད་བྱས། གསར་གཏོད་བྱས་པ་དེ་ཨ་ནི་གཞི་ནས་ཡང་བརྟག་དཔྱད་ཟུར་དུ་བྱས། བརྟག་དཔྱད་བྱེད་དུས་སྒང་ལ་བརྟག་དཔྱད་ཁྱོན་ནས་མ་བྱེད་དེ་འདྲས་ཀྱི་སྒོམ་སྒྲུབ་ཉམས་ལེན་ཁྱོན་ནས་མེད་མཁན་ཅིག་བྱས། ཨ་ནི་མེད་ཁ་སང་མེད་མཁན་འཁྱེར་ཡོང་། དེ་ནས་སྡེ་ཚན་གཉིས་བྱས་ནས་གཅིག་པུ་དེ་ལ་བརྟག་དཔྱད་ད་ལྟ་སྒོམ་སྒྲུབ་ཉམས་ལེན་མ་བསླབ་བྱས། ཨ་ནི་གཅིག་པུ་དེ་ལ་སྒོམ་སྒྲུབ་ཉམས་ལེན་ད་མཁན་ཁྱོན་ནས་རྒྱུས་ཡོད་མེད་མཁན་ཅིག་ལ་ཨ་ནི་ད་ལྟ་བྱམས་སྙིང་རྗེ་བསླབ་སྟངས་འདི་བསླབ་བྱས། བསླབ་པའི་ཐོག་ནས་ཨ་ནི་ཐོག་མར་འགོ་བཙུགས་དུས་ད་ཅིག་ཀླད་པའི་གི་བསམ་བློ་བཏང་སྟངས་འགུལ་སྐྱོད་ཅིག་ཁ་སོ་བརྟག་པ་ཅིག་བྱས། ཨ་ནི་གཞུག་གུ་དེ་བརྟག་པ་བྱས་འདུག་བྱས་ནས་ཨ་ནི་ཕར་བསྡུར་བྱས། ད་དེ་ར་ཅིག་འཕྲོད་ཡོང་དུས་ཨ་ནི་གཞི་ནས་ད་ག་བ་ཁ་ཚ་དགོས་གཏུགས་ཡོད་ས་རེད། ཡང་ན་ཕྲུ་གུ་ཆུང་ཆུང་ནས་དང་པོ་ནས་དེ་འདྲའི་སློབ་གསོ་བསླབ་ཡ་དོན་དག་ལ་ཨ་ནི་བེད་སྤྱོད་བྱེད་ཀྱི་ཡོད་རེད། ལགས་སོ། བསྟན་འཛིན་ལགས་ཁྱེད་རང་ཚན་རིག་གི་ད་ཟབ་སྦྱོང་དེ་འདྲ་ནང་མང་པོ་ཕེབས་འདུག་ཨ། ལྷག་པར་དུ་ད་ལྟ་ཨེ་མོ་རི་གི་ཡང་ཨེ་མོ་རི་དང་བོད་ཀྱི་དཔེ་མཛོད་ཁང་རྡ་ས་བོད་ཀྱི་དཔེ་མཛོད་ཁང་ཐུན་མོང་གི་གོ་སྒྲིག་གནང་བྱས་དགེ་འདུན་པ་ཚོ་ལ་ཚན་རིག་ཟབ་སྦྱོང་ཟེར་ཅིག་གནང་གི་ཡོད་རེད་བ། ཡང་ལས་རིམ་གཅིག་འདི་ནང་ལ་ཞུགས་གནང་གི་ཡོད་རེད། བྱས་ཙང་འདི་ཁྱེད་རང་ཚན་རིག་སྦྱངས་བྱས་ཕན་ཐོགས་ག་རེ་བྱུང་སོང་དགོངས་ཀྱི་འདུག་ཚན་རིག་སྦྱངས་བྱས་ཕན་ཐོགས། སྤྱིར་བཏང་ཚན་རིག་སྦྱངས་ན་ད་སྤྱིར་བཏང་ནས་ཚན་རིག་ཟེར་ཁོ་སྤྱིར་བཏང་ཤེས་བྱ་ཆགས་བསྡད་ཡོད་རེད། ཅིག་ཤེས་བྱ་ག་ཚོད་ཤེས་པ་དེ་ཙམ་གྱིས་སོ་སོ་ཡང་ཅིག་རྣམ་དཔྱོད་འཕེལ་ཡ་དང་། ཨ་ནི་གང་ད་གང་ཅི་ཡོན་ཏན་སྦྱངས་ན་ཁོ་ག་རེ་ཡིན་ན་ཅིག་ཕན་འགྲོ་གི་རེད། རེད། ཚན་རིག་གཙོ་བོ་ཚན་རིག་སྦྱངས་ཡ་ད་ད་ལྟ་འདི་ཨེ་མོ་རི་གི་དང་བོད་ཀྱི་དཔེ་མཛོད་ཁང་གི་ད་ལྟ་ཚན་རིག་དམིགས་བསལ་གྱི་ད་གྲྭ་བཙུན་རང་ལ་དམིགས་ནས་བོད་ནས་ཆེད་མངགས་ཀྱི་སློབ་ཚན་གོ་སྒྲིག་གནང་ཞིག་ཞུགས་གནང་འདུག་དེའི་ནང་ལ་བཙུགས་སུ་སྦྱང་དུས་ཙམ་པ་ལ་གང་ཅི་མ་ཅི་ང་ཚོ་ནང་པའི་གཞུང་ནས་བཤད་བཞག་པ་དང་ཚན་རིག་པས་བཤད་བཞག་པ་མཐུན་པའི་ཆ་མང་པོ་ཞེ་པོ་ཅིག་ཡོད་པ་འདི་འདྲ་ཞིག་མཐོང་སྣང་ཞིག་སླེབས་འདུག་ར། དེ་ཡིན་དུས་ཙམ་པ་སོ་སོས་ད་ང་རང་ཚོ་གྲྭ་བཙུན་དེ་ཚོ་སྤྱི་ཚོགས་ནང་ཡིན་ནའི་མཐོ་རིམ་སློབ་གྲྭ་ཁག་འདི་འདྲའི་ནང་ལོགས་ལ་ཡང་ཅིག་དགེ་རྒན་དང་འདི་འདྲ་ཞིག་གནང་དགོས་ཡ་འདི་འདྲའི་འདྲ་པོ་འཁེལ་བ་ཡིན་ན་ཡང་ཅིག་གནང་ཡ་འདོད་པ་ཡོད་པ་ཡིན་ན་དེ་འདྲའི་ཆ་ལ་ཡང་ཚན་རིག་གི་ཐབས་ལམ་མང་པོ་ཞིག་འདུག་དེ་ཚོ་ཕལ་ཆེར་ང་ཚོ་ཡང་བེད་སྤྱོད་བཏང་ཡ་ཕན་ཐོགས་ཡོད་ཡོད་པའི་བཟོ་འདྲ་ཞིག་དེ་འདྲ་ ད་ལྟ་དཔྱད་པ་གནང་སྟངས་དགོངས་ མ་རེད་མ་རེད། སྤྱིར་བཏང་ནས་ད་སློབ་སྦྱོང་བྱེད་པ་ནང་དཔྱད་པ་བྱེད་སྟངས་དེ་ཕལ་ཆེར་འདྲ་པོ་རང་དཔྱད་པ་བྱེད་སྟངས་ཀྱི་སྐོར་ཞིག་ཡོད་ར། ད་དཔྱད་པ་ཟེར་དུས་ད་ལྟ་འདི་དཔྱད་པ་དེ་ང་རང་ད་སྤྱིར་བཏང་ནས་དོགས་པ་ར་ཞིག་སླེབས་ཡོང་གི་ཡོད། ད་ལྟ་ཁོང་ཚོས་གཙོ་བོ་ག་རེ་བྱམས་སྙིང་རྗེ་སྒོམ་ཞི་གནས་དང་ལྷག་མཐོང་དེ་འདྲའི་སྒོམ་འདི་སྒོམ་པ་ལ་བརྟེན་ནས་ནི་ཀླད་རྩ་ལ་འགྱུར་བ་ག་རེ་ག་རེ་ཐེབས་ཀྱི་ཡོད་མེད་དེ་འདྲའི་གི་ཞིབ་འཇུག་མང་པོ་ཞིག་གནང་གི་འདུག་ད་ལྟ་ནུབ་ཕྱོགས་ཀྱི་ད་ལྟ་མཐོ་རིམ་སློབ་གྲྭ་མང་པོ་ཞིག་ནང་ལོགས་ལ། ད་འདི་ཕལ་ཆེར་བསམ་བློའི་འཁྱེར་སྟངས་དེ་གི་ཀླད་པ་དང་འབྲེལ་བ་ཡོད་དུ་ཡོད་རེད་བ། ཡིན་ན་ཡང་འདི་ག་རེ་ཟེར་དགོས་རེད། ད་སེམས་བརྟན་པོ་དང་སེམས་སྐྱིད་པོ་སེམས་ལྷོད་ལྷོད་བསྡད་པ་ཡིན་ན་ལུས་པོའི་གཟུགས་པོ་ལ་ད་ཕན་གྱི་འདུག་ཟེར་ཡ་གི་དཔང་རྟགས་བཟོ་འདྲ་ཞིག་བསྟན་གྱི་ཡོད་པའི་བཟོ་འདྲ་ཞིག་མེད་འགྲོ་བསམ་ང་རང་དེ་འདྲའི་བསམ་བློ་ཞིག་སླེབས་བསྡད་ཡོད། ཡིན་ན་ཡང་སྤྱིར་བཏང་དཔྱད་པ་བྱེད་སྟངས་ཕལ་ཆེར་གང་ལ་གང་འཚམ་དང་འདྲ་པོ་ཡོད་ཀྱི་རེད། དེ་ལས་ཡིན་ན་ཡང་ང་ཚོའི་དཔྱད་པ་བྱེད་སྟངས་ཟེར་ཡ་དེ་ཡང་ཅིག་ཚད་མ་རིག་པའི་གི་རྣམ་གཞག་ལ་བརྟེན་ཅིང་ཡང་རྟགས་ཡང་དག་དང་དེ་འདྲའི་གི་རྣམ་གཞག་ཅིག་མང་པོ་ཞིག་བཤད་ཡོང་གི་རེད་བ། དེ་འདྲ་ཡོང་དུས་ཙམ་པ་ལ་དཔྱད་པ་བྱེད་སྟངས་ཕལ་ཆེར་ང་ཚོས་དཔྱད་པ་བྱེད་དུས་ཙམ་པ་ལ་ཅིག་ཨ་ནི་ད་དཔེར་ན་དངོས་པོ་ཡིན་དུས་དོན་བྱེད་ནུས་པ་ཡིན་པའི་ཕྱིར་ཟེར་ནས་རྟགས་ཅིག་བཀོད་བཞག་གི་རེད་བ། ཨ་ནི་ཁྱབ་པ་ཡོད་པའི་རྟགས་ཅིག་བཀོད་ཡོང་གི་རེད། དེ་ཡིན་དུས་ཙམ་པ་དཔྱད་པ་བྱེད་སྟངས་ཏོག་ཙམ་འདྲ་གི་མེད་པ་རེད་ཅིག་མཐོང་གི་འདུག་དེ་ག་ལ་ནི་ད་ལྟ་འདི་ག་རེ་ཟ། བྱམས་ ཡིན་ནའི་སྙིང་རྗེ་ཡང་ལ་ག་ཚོད་རེད། ད་ལྟ་འདི་མི་འདི་རྒྱུ་འབྲས་ཀྱི་རྟགས་སོགས་ད་ལྟ་དཔེ་མཚོན་བཞག་གནང་བ་རེད་བ། ཡིན་ནའི་ཁོ་ཚོ་ཡང་ང་ཚོ་ད་ལྟ་ཅིག་ཕྱག་དཔེ་ནང་ལ་ཡ་རྗེས་དཔག་ཚད་མ་སྐོར་བཤད་དུས་ཙམ་པ་རྟགས་རྫོགས་ཡ་མེད་པ་བཀོད་ཡ་ཡོད་རེད། རྒྱུ་མཚན་ལ་རྒྱུ་མཚན་རྒྱུ་མཚན་ལ་རྒྱུ་མཚན་མང་པོ་གསུང་ཡ་ཡོད་རེད། ད་འདི་ལས་སོ་སོ་ཁོ་ཚོས་དཔྱད་པ་མཐར་ཕྱིན་པ་བྱེད་དུས་ཙམ་པ་དཔྱད་པ་དགེ་བཤེས་ལགས་ཀྱིས་གསུངས་ལ་དཔྱད་པ་བྱེད་སྟངས་འདི་དཔེར་ན་ཀོན་ཊམ་ཕི་སིག་སོགས་ཅིག་གི་དཔྱད་པ་བྱེད་སྟངས་སོགས་ཅིག་དང་། གཞི་དངོས་པོའི་གནས་ལུགས་ད་གཏན་ལ་ཕབ་སྟངས་འདིའི་ཐོག་ལ་ད་ཕལ་ཆེར་དཔྱད་པ་བྱེད་སྟངས་འདྲ་བོ་མེད་འགྲོ། རྣམ་གཉིས་ག་རེ་དགོངས་ཀྱི་ཡོད་ན། རྩ་བའི་ད་ལྟ་ཁོང་ཚོའི་དཔྱད་པ་བྱེད་སྟངས་ཀྱི་དཔྱད་ཐབས་ཅིག་ཡོད་རེད་བ། ལགས་རེད། དཔྱད་ཐབས་དེ་ཕལ་ཆེར་ཚན་རིག་སྡེ་ཚན་ཡོངས་རྫོགས་ལ་ཕལ་ཆེར་གཅིག་མཚུངས་རུ་ཅིག་རེད། ལགས་ལགས། ཁོ་དཔྱད་ཐབས་དེ་ཐོག་མར་ཨ་ནི་ཅིག་ལྟ་ཞིབ་བྱས། ལྟ་ཞིབ་བྱས་ནས་ཅིག་ཁྱད་མཚར་བ་ཞིག་མཐོང་བ་ཡིན་ན་ དེ་ཡིས་ཨ་ནི་བསམ་གཞིག་ལ་འཁྱེར་ཡོང་། བསམ་གཞིག་ལ་འཁྱེར་ནས་འདི་བརྟག་པ་ཏོག་བྱས་ནས་ཨ་ནི་སོ་སོའི་ཚོད་དཔག་ཐོག་ནས་ཨོ་དེ་འདྲས་བྱས་ན་དེ་འདྲས་ཡིན་ས་རེད་ད་བསམ་བསམ་རུ་ཅིག་ཚོད་དཔག་བྱས། ཨ་ནི་ཚོད་དཔག་དེ་ད་ནི་ཚོད་དཔག་རང་རེད་བ། ཨ་ནི་ཚོད་དཔག་དེ་གཞི་ལ་བཞག་ནས་ཨ་ནི་ཆ་རྐྱེན་འཛོམས་པ་བྱས་ནས་ཨ་ནི་དེ་ར་སྤྲོད་བྱས་ཏེ་ཨ་ནི་ཚོད་དཔག་བྱས་པ་ནང་བཞིན་ཏག་ཏག་གྲུབ་འབྲས་ཐོན་གྱི་འདུག་མི་འདུག་བལྟས། གྲུབ་འབྲས་ཐོན་ན། ཡང་བསྐྱར་བྱས། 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 སྐྱབས་བཅོལ་ཡང་བསྐྱར་མང་པོ་བྱས་པའི་ཐོག་ནས་གྲུབ་འབྲས་ཏག་ཏག་ཐོན་གྱི་ཡོད་ན། ཨོ་གྲུབ་འབྲས་དེ་འདྲས་ཅིག་ཡོང་ཡ་ལ་ཆ་རྐྱེན་དེ་འདྲས་འཛོམས་དགོས་འདུག་ཆ་རྐྱེན་དེ་འདྲས་འཛོམས་བཅུག་པ་ཡིན་ན་དུས་རྒྱུན་ཨ་ནི་འབྲས་བུ་དེ་འདྲས་ཐོན་གྱི་འདུག་ཟེར་འདི་ར་སྤྲོད་ཀྱི་ཐོག་ནས་བྱས་དེ་རེད། ད་དེ་ད་ལྟ་དངོས་ཁམས་ཚན་རིག་ཡིན་ན་རེད། ཨ་ནི་ད་ལྟ་དབང་རྩ་ཚན་རིག་ཡིན་ན་རེད། སེམས་ཁམས་ཚན་རིག་ཡིན་ན་རེད། གཞི་རྩའི་འགྲོ་ལུགས་དེ་འདི་རེད། དེ་བྱེད་དུས་མཐའ་མའི་མདུད་དེ་ཅིག་དངོས་མཐོང་ལག་ཟིན་གྱི་ར་སྤྲོད་ཅིག་དེའི་ར་སྤྲོད་དེ་བས་ཅིག་བསྐྱར་ཟློས་ཡང་ཟློས་བྱེད་ཐུབ་ས་ཞིག་དེ་དགོས་ཀྱི་ཡོད། ད་ལྟ་འདི་ངས་འདི་ཞུས་ན་འགྲིག་ཡོད་ན། དཔེར་ན་ད་ལྟ་ཚན་རིག་པ་དང་ནང་པ། ད་ད་ལྟ་ཟུང་འབྲེལ་གྱི་ཐོག་ནས་བགྲོ་གླེང་འདི་འདྲ་གནང་ཡག་དང་འདི་འདྲའི་གི་ཐོག་ནས་ཁ་སང་ཁེ་ཉིན་ང་ཚོ་ད་ཉིན་མོ་འོག་གི་འདུག་བཀའ་མོལ་བྱུང་སོང་། ཅིག་གི་དངོས་ཁམས་ཚན་རིག་གི་ཐོག་ལ་ཡང་བཀའ་མོལ་ཤུགས་ཆེན་པོ་གནང་ས་ཡོད་ས། ལྷག་པར་དུ་ད་ཅིག་གི་རྟེན་འབྲེལ་ལྟོས་གྲུབ་ཀྱི་རྣམ་གཞག་དང་འདི་ཚོའི་ཐོག་ལ་ཡང་བཀའ་མོལ་མང་པོ་གནང་ཡག་ཡོད་པ་དང་། ད་ལྟ་གསུངས་ནང་བཞིན་ཅིག་དབང་རྩའི་ཚན་རིག་ལྷག་པར་དུ་ཀླད་པའི་ཅིག་གི་སྒོམ་དང་དྲན་པ་ཉེར་བཞག་ལ་སོགས་པ་ད་འདི་འདྲའི་སྒོམ་ལ་བརྟེན་ནས་ཨ་ནི་ཡང་ཅིག་སེམས་ཅིག་ཡར་རྒྱས་བཏང་ཡག་སྐོར་ད་འདི་འདྲའི་གི་ཅིག་གི་ཟུང་འབྲེལ་བྱས་ཡུལ་མང་པོ་ཡོད་པའི་ཚོར་འདུག་འདི་འདྲའི་ནང་ལྷག་གལ་ཆེ་ཤོས་ཅིག་སྒོམ་ཟེར་ཅིག་བཤད་ཀྱི་འདུག་ཁོང་ཚོས་ད་དཔེར་ན་དྲན་པ་ཉེར་བཞག་ལ་སོགས་པ་འདི་འདྲའི་སྒོམ་གྱི་རྣམ་གཞག་དེ། རྣམ་པ་གཉིས་ཀ་མི་སློབ་གཉེར་གནང་མཁན་རེད། ད་ལྟ་སློབ་གཉེར་གནང་མཁན་གྱི་ཁོངས་ལ་ད་དགེ་འདུན་པ་ཚོ་ལ་འདི་བཀའ་འདྲི་ཞུ་འདོད། སློབ་གཉེར་གནང་མཁན་གྱི་ཁོངས་ལ་གདན་ས་གྲྭ་ཚང་དང་ད་ག་བ་ཅིག་གི་བཤད་གྲྭ་ཆེན་པོ་ཡོད་ས་ཚོའི་ནང་ལ་ཡང་སྒོམ་ལ་ད་ལྟ་རང་ཅིག་ཞེ་དྲག་དོ་སྣང་མེད་པའི་ཚོར་ཅིག་ད་དོ་སྣང་ད་ག་ཚོད་རེད། སློབ་སྦྱོང་གནང་སྟངས་ཀྱི་རིམ་པ་ཁོ་རང་སློབ་སྦྱོང་ཚར་ནས་ཨ་ནི་གང་སློབ་སྦྱོང་གནང་པ་འདི་ཉམས་ལེན་སྤུངས་ཡག་སོགས་གསུང་གི་ཡོད་རེད། དེ་དུས་ཙམ་པ་ད་ཆུང་དུས་ནས་ཅིག་སྒོམ་ལ་ཡ་གོམས་གཤིས་བསྟེན་དགོས་ཡ་དེ་གལ་ཆེན་པོ་གཟིགས་ཀྱི་འདུག་མི་འདུག་ད་དགོན་པ་གྲྭ་ཚང་ཁག་ནང་གཙོ་བོ་གསུངས་པ་ཡིན་ན་ཁྱེད་རང་ག་རེ་གསུང་གི་འདུག་སྤྱིར་བཏང་སྒོམ་ཟེར་དགོན་པ་གྲྭ་ཚང་འདི་ཚོ་ན་ཡོད་མ་རེད་གསུངས་ན་ད་འགྲིག་ཡ་ཡོད་གསུང་གི་འདུག་ར། སྤྱིར་བཏང་སྒོམ་ཟེར་ཡ་དེ་ལ་ཁོ་དཔྱད་སྒོམ་དང་འཇོག་སྒོམ་ཟེར་ཅིག་རིགས་གཉིས་ཡོད་ར། འདི་ཚོ་ད་ཕྱི་ར་ཡོད་པའི་གྲྭ་ཚང་འདི་ཚོ་ནང་ལོགས་ལ་ཨ་ནི་ད་གཞུང་དགེ་རྒན་ས་ནས་དཔེ་ཁྲིད་ཞུས་ཚར་བའི་གཞུག་གུ་ལ་ཨ་ནི་ཆོས་ར་ད་ཕལ་ཆེར་ཧ་ལམ་ཉི་མ་རེ་རེ་ནང་ལ་ཆུ་ཚོད་4་5་ཡིན་དུས་རྩོད་པ་རྩོད་གནང་གི་རེད་བ། དེ་ཚོ་ཕལ་ཆེར་ད་སོ་སོ་བསམ་བློ་བཏང་སྟངས་དང་དེ་ཚོ་ནི་སྒོམ་ནང་ལ་ཕལ་ཆེར་བརྩི་ཆོག་གི་ཡོད་རེད་བསམ་གི་ཡོད་རེད། སྒོམ་ཟེར་དུས་ཡིན་གཅིག་མིན་གཅིག་ད་ཅིག་རྐང་པ་སྐྱིལ་ཀྲུང་བྱས་བསྡད་མིག་བཙུམ་བསྡད་དགོས་ཡ་དེ་ཡོད་མ་རེད། དེ་ཡིན་དུས་ཙམ་པ་སྒོམ་ཟེར་ཡ་དེ་ཁོ་གོམས་འདྲིས་བསྟེན་ཡ་དེ་རེད་བ། རེད། ཨ་ནི་བསམ་བློ་ལ་ཡང་ནས་ཡང་དུ་གོམས་ཆ་གི་དོན་དེ་ལ་ཡང་ནས་ཡང་དུ་བྲིས་ཡ་དེ་ལ་སྒོམ་ཟེར་ཅིག་ཐ་སྙད་འདྲ་པོ་བཞག་གནང་གི་འདུག་དེ་ཡིན་དུས་ཙམ་པ་དགོན་པ་གྲྭ་ཚང་དེ་ཚོ་ན་སྤྱིར་བཏང་སྒོམ་རྩ་བའི་ད་ཡོད་ཡོད་པ་འདྲ་པོ་ཞིག་རེད། ཡོད་ཡོད་པ་རེད་ད་ཡོད་ཡོད་རེད། ཡིན་ན་ཡང་ད་འདུག་སེ་མི་ཐོབ་ཐང་ལ་ལྟ་དུས་ཙམ་པ་ལ། ཨ་ནི་ཅིག་བཤད་པ་བཤད་རྐྱང་བྱས་འདི་གས་སོ་འདྲ་ཅིག་སྒོམ་བཤད་རྒྱག་གི་མི་འདུག་ཟེར་མཁན་འདི་ནི་མཐོང་སྣང་འདི་འདྲ་ཡོད་ཡོད་ས་རེད་ཁ་ཤས། ད་འདི་ཡང་ཁོ་ཅིག་བསམ་བློ་བཏང་སྟངས་ཁོ་རང་ཡང་ཅིག་མ་འགྲིག་པ་སོ་འདྲ་པོ་ལབ་ན་ག་ལ་བར་ད། ལགས་རེད། དེ་ཅིག་གནས་ཚུལ་ཏག་ཏག་གོ་རྟོགས་མ་ལེན་པའི་རྟགས་འདྲ་པོ་ཞིག་མེད་འགྲོ། ད་ལྟ་གི་ངས་འདི་ཤོད་དེ་དེ་གཙོ་བོ་ད་ལྟ་དྲན་པ་ཉེར་བཞག་སོགས་པ་སྒོམ། ད་ཅིག་གཙོ་བོ་འཇོག་སྒོམ་གྱི་སྐོར་དེ་ཚན་རིག་པ་བརྟག་དཔྱད་བྱས་ཏེ་མང་ཆེ་ད་ལྟ་འཇོག་སྒོམ་དེ་ཁོ་ཚོ་སེམས་ཡ་སེམས་གནད་དུ་གནོན་ཅིག་གནད་དུ་གནོན་མ་འདི་འདྲས་ཀྱི་སྐོར་འདི་འདྲས་ཀྱི་ཡང་གོམས་གཤིས་ཅིག་ག་རེ་དགོས་ཡིན་ན། འདི་འདྲས་ཅིག་གོམས་གཤིས་ཤུགས་ཆེན་པོ་བསྟེན་དགོས་ཡ་འདི་དགོས་ཡིན་ན་མིན། དགེ་འདུན་པ་ཚོ་ན་འདི་ཐོག་ལ་དགོངས་ཚུལ་ག་རེ་ཡིན་ན། དགོངས་ཚུལ་གསུང་མཁན་འདི་ཡོད་ན། ཨ་ནི་དགེ་དེ་ཤོ་ལ་འདི་ཅིག་བཤད་ན། ཅིག་སྔོན་ལ་ཡང་ཅིག་དམིགས་པ་དེ་ཡག་པོ་ཅིག་སྤུས་དག་པོ་ཅིག་དཔྱད་པ་བྱས་ནས་བརྟག་དཔྱད་བྱས་ནས་ཅིག་རག་པ་བྱས། འདིའི་སྒང་ལ་ནི་སྤྲོ་སྣང་ཅིག་ཡང་བྱས། འདིའི་སྒང་ལ་ལྷོད་ལྷོད་ཅིག་སེམས་བཞག་གི་ཡིན་ནས་སྒོམ་ཟེར་འདི་འདྲ་ཅིག་ཡོད་རེད་བསམ་གྱི་འདུག་བྱས་ཙང་སྟོང་པ་ཉིད་རུ་ཅིག་སྒོམ་ཅིག་གཏོང་ཡ་ཡིན་ན་དྲག་པོ་ཞིག་བཏང་བསྡད་ཅིག་མིག་བཙུམ་ཅིག་སྒོམ་ན་ནི་གཏོང་ས་མ་རེད་བསམ་བསམ་དྲན་གྱི་འདུག་སོ་སོའི་ངོས་ནས། ད་ཆོས་ལས་ནང་ལ་ཕྱིན་ཅིག་དངོས་གནས་དམ་བཅའ་ཞིག་བཞག་བྱས་ད་འདི་འདུག་སེ་རེད་འདུག་སེ་རེད་འགྲེལ་བཤད་རྒྱབ་ན་རོགས་པ་ཚོ་དཔེ་བཟོ་ལྟ་ཅིག་བཟོས་ཡོང་དུས་འགལ་རྐྱེན་གཏིང་ཟབ་པོ་འདྲ་ཉམས་མྱོང་ཐོག་འདི་འདྲ་ཅིག་ཤར་གྱི་འདུག་བསམ་གྱི་འདུག་བྱས་ཙང་འདི་དཔྱད་སྒོམ་དེ་ངའི་བསམ་པ་ཐོག་ཏུ་སྒོམ་ཡག་ཤོས་དེ་ཡིན་གྱི་རེད་བསམ། ད་འདི་ཐབས་དེ་ལ་ཡང་སྤྲོ་སྣང་ཅིག་སླེབས་ནས་སྐྱིད་སྣང་ཅིག་ད་འདི་དངོས་གནས་འདི་འདྲ་ཅིག་ཡིན་ས་རེད་བསམ་བྲོ་བ་ཅིག་འོ་ད་འདི་ལ་དེ་འདྲ་སེམས་ལ་ཟླ་བ་ཞིག་བཞག་ཐུབ་པ་ཡིན་ན་འཇོག་སྒོམ་གང་འགྲོ་ཡོད་རེད་བསམ། བྱས་དུས་དགེ་བཤེས་ལགས་ད་ལྟ་འདི་ཚན་རིག་པའི་དཔྱད་སྒོམ་ལ་ཡ་བརྟག་དཔྱད་བྱས་ཏེ་ད་ནམ་རྒྱུན་རྟག་པར་བཀའ་གནང་དེ་རེད། ཁོ་རང་ཚོ་གསུངས་པ་ནང་བཞིན་ནང་པའི་ཅིག་གི་བཤད་གྲྭ་ལྟེ་གནས་ཁང་འདི་ཚོའི་ནང་ལ་ཡ་དབྱིངས་ཞུགས་ས་དེ་དཔྱད་སྒོམ་ལ་ཞུགས། ཨ་ནི་དཔྱད་པའི་མཐའ་ལ་ཡ་ཨ་ནི་འཇོག་སྒོམ་ལ་བཞག་ཡ། ད་འདི་འགྲོ་སྟངས་ཁོ་རང་ད་ག་འགྲོ་དགོས་པ་རེད། ཡིན་ནའི་ད་ལྟ་ཚན་རིག་པ་ཚོས་དཔྱད་སྒོམ་དང་འདི་ཚོ་ལ་ཅིག་ནམ་རྒྱུན་སྒོམ་ཚུལ་བཤད་ཡིན་དུས་ཙམ་པ་ལེ་བོ་ར་ཊོ་རི་འཕྲུལ་ཆས་ཁང་ནང་ལ་བརྟག་དཔྱད་དང་བརྟག་ཞིབ་ཁང་འདི་ཚོའི་ནང་ལ་བརྟག་དཔྱད་བྱེད་དུས་ག་རེའི་ཐོག་ལ་བྱེད་དགོས་རེད་སྒོམ་གཙོ་བོ། ད་ལྟ་ཨ་རིའི་ཁུལ་ལ་ད་ལྟ་དར་སྲོལ་ཆེ་ས་དེ་ད་ལྟ་དྲན་པ་ཉེར་བཞག་སྒོམ་བྱས། ཨ་ནི་ད་ལྟ་དམིགས་མེད་ཀྱི་ དམིགས་མེད་ཀྱི་སྒོམ་ཟེར་གི། ད་དམིགས་མེད་ཀྱི་སྒོམ་ཟེར་གི་རེད། ཟེར་དུས་ག་ལ་དམིགས་པ་གང་ཡང་མེད་པ་ཅིག་སེམས་ཕར་སྟོང་སང་ལ་བཏང་བྱས། ད་མཚམས་མཚམས་དེ་ལ་ཡང་མི་རྟོག་པའི་མིང་བཏགས་ཀྱི་རེད་བ། ད་མི་རྟོག་པ་དངོས་གནས་ད་ཆགས་ཀྱི་ཡོད་མ་རེད་བ། ད་དེ་སེམས་རྦད་ཁོ་རང་དམིགས་མེད་བྱས་བྱས། ཅིག་དམིགས་པ་རྩ་བ་ནས་མ་བཟུང་བྱས་བྱེད་ཡ་ཅིག་དེ་ནས་ཡང་ད་ཞི་གནས་ཀྱི་ཉམས་ལེན་བྱས་བྱས་ནས་དྲན་པ་ཉེར་བཞག་དང་ཞི་གནས། ད་ལྟ་གཅིག་ནི་ཁོ་ཚོས་attention ཟེར་གི་རེད། ཡིན་རྒྱུ་ད་ལྟ་ཞི་གནས་རང་རེད་ལ། དམིགས་པ་རྩེ་གཅིག་ལ་ཕར་སྤུངས་ཡ་དེ་ཚོ་བྱུང་ད། དེ་ཚོ་ཏོག་ཙམ་ད་སུ་བཤད་འདུག་ཡིན་ན་ཡང་ད་ཨེ་མོ་རི་ལ་ད་ལྟ་དགེ་བཤེས་བློ་བཟང་བསྟན་འཛིན་ལགས་ཀྱིས་སྣེ་ཁྲིད་པའི་ཐོག་ནས་དཔྱད་སྒོམ་གཞི་ལ་བཞག་པའི་སྙིང་རྗེའི་སྒོམ་སྒྲུབ་ཉམས་ལེན་གྱི་ཅིག་ལས་རིམ་རང་བཟོས་བྱས། དེའི་ནང་ལོགས་ལ་ཕར་ནང་ཆོས་ལ་ནང་ཆོས་ཁ་སོ་ཆོས་ཀྱི་ཅིག་ཐུན་མོང་མ་ཡིན་པའི་ནང་ཆོས་ཁས་ལེན་དང་དེ་ཚོ་ཕར་སྟོན་བྱས། ཡིན་རྒྱུ་བློ་སྦྱོང་གཞི་བཞག་པ་འགའ་ཤས་ལ་ཅིག་ཆོས་ལུགས་དང་གཅིག་ཏུ་མ་འབྲེལ་བའི་ཐོག་ནས་སྙིང་དོན་དེ་ཚུ་ཨ་ནི་སུ་ལ་ཡིན་ནའི་ཅིག་པར་ཁབ་བྱེད་ཆོག་ཡག་གི་ལས་གཞི་ཞིག་བཟོས་བྱས་དེ་ལམ་འགྲོ་ཆེན་པོ་འགྲོ་དགོས་པ་རེད། ད་འདི་དཔེ་བརྟག་དཔྱད་བྱེད་སྟངས་དཔེ་གཞི་བཟུང་རང་བྱས་འདི་མིང་རང་ལ་Cognitive Based Compassion Training ཟེར། Cognitive Based Compassion Training ཟེར་དུས་CBCT ཟེར། འདི་དཔྱད་སྒོམ་རང་གཞི་ལ་བཞག་འདི་ང་རང་ཚོ་བློ་སྦྱོང་རང་གཞི་ལ་བཞག་འདི་སློབ་གྲྭ་ཁག་ལ་རེད། ལྷག་པར་དུ་སྤུ་གུ་ཕ་མ་དང་ཅིག་སྐྱོན་ཅན་འདི་འདྲས་དང་ཕ་མ་ཡང་ཅིག་ཆང་རག་དང་འདི་འདྲས་བཏུང་བྱས་པ་དང་འདི་འདྲས་བྱས་ནས་ཡང་ན་ཕ་མ་མེད་དྭ་ཕྲུག་དང་འདི་འདྲས་ཀྱི་གསོ་སྐྱོང་ཁང་འདི་འདྲས་ནང་ལོགས་ལ་ཨ་ནི་ཅིག་དང་པོའི་ཅིག་འཚར་ལོངས་བྱེད་དུས་དཀའ་ངལ་ཡོད་པ་དེ་གིས་ཨ་ནི་ཅིག་ཁྲིམས་སྒྲིག་ལམ་གྱི་རྙོག་དྲ་མང་པོ་ཡོད་སའི་དེ་འདྲས་གཞིའི་ནང་ལོགས་དེ་ཚོ་སློབ་སྦྱོང་དེ་ཚོ་ཕར་བསླབ་སྟོན་བྱས་སློབ་ནས། བསམ་བློ་བཏང་སྟངས་བསླབ། ཨ་ནི་བསམ་བློ་བཏང་སྟངས་བསླབ་པ་དེ་ཨ་ནི་སྒོམ་དགོས་ཀྱི་ཡོད་རེད། ཡིན་ཙང་དཔྱད་སྒོམ་དང་འཇོག་སྒོམ་པ་ཟུང་འབྲེལ་བཟོ་བྱེད་རེད། དེ་འདྲའི་ཐོག་ནས་རྦད་དེ་ར་སྤྲོད་ཁོ་རང་ཐོག་ནས་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ཡིན་ཙང་དེ་འདྲའི་ཡོད་རེད། ད་ཁོ་ཚོ་གཞན་པ་ཚོ་ནང་ལོགས་ལ་ཅིག་སྙིང་རྗེ་གཞི་ལ་བཞག་ནས་ཨ་ནི་ཡང་དཔྱད་པ་བྱེད་ཀྱི་ཡོད་རེད། འདི་སྙིང་རྗེ་འདི་ཁོ་རང་ཚོ་ཕ་གི་ད་གནས་བརྟན་པའི་སྡེ་པའི་གི་སྙིང་རྗེ་སྒོམ་སྟངས་འདི་རེད། ད་ཁོ་ཚོས་སྙིང་རྗེ་ཟེར་དགོས་རེད། ཁོ་ཚོ་གནས་བརྟན་སྡེ་པའི་ནང་ལོགས་ལ་བྱམས་པ་འདི་ཞེ་པོ་ཅིག་གི་རྩལ་དུ་འདོན་དགོས་རེད། ཡིན་ཙང་ཁོ་ཚོས་གི་Maitri Bhavan ཟེར་ནས། བྷ་བ་ན་ཟེར་ནས་ཨ་ནི་བྱམས་པའི་སྒོམ་སྒྲུབ་བྱེད་ཡོད་རེད། དེ་ཚོ་ནང་ལོགས་ལ་ང་ཚོ་ནང་བཞིན་དཔྱད་པ་དེ་ཡོད་མ་རེད། མི་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཟེར་ང་ཚོ་ཚད་མེད་བཞིའི་སྒོམ་སྟངས་ནང་བཞིན་ཡིན་པ་གང་ཞིག་ལ་དཔྱད་པ་མ་བྱེད་བྱས་ཨ་ནི་སེམས་ཅན་དམིགས་ཡུལ་དུ་བཟུང་ཨ་ནི་དེ་མཐའ་གཅིག་ཏུ་སེམས་ཀྱི་གཏིང་ནས་སྨོན་ལམ་རྒྱག་ཡ་དེ་རེད། འདུག་གཅིག་བྱས་གཉིས་བྱས་གསུམ་བྱས་བྱས་ཨ་ནི་སྙིང་རྗེ་སྐྱེ་ཡ་དེ་རེད། དེ་འདི་གཙོ་བོ་འཇོག་སྒོམ་གཞི་བཞག་རེད་ཞུ་འདུག་བ། དེ་འདྲའི་ཡང་ད་གཟོད་ཡོད་རེད། དེ་ལྷར་ལ་ཁྱེད་རང་གིས་ད་དཔེར་ན་ཁྱེད་རང་ངོས་ནས་ད་གིན་ད་གསུངས་པའི་ཚན་རིག་གི་ཐོག་ལ་ཡང་སློབ་སྦྱོང་བྱས་པ་ཡིན་ན་ཡང་དེ་འདྲས་ཅིག་འདུག་ནང་པའི་ངོས་ནས་ཚན་རིག་ཁོང་ཚོ་ལ་ཁེ་ཕན་ག་རེ་ཡོད་རེད་དགོངས་ཀྱི་འདུག་ཚན་རིག་པར་ཁེ་ཕན་ག་རེ་ཡོད་ཟེར། ད་འབྲེལ་བ་བྱས་པ་ཡིན་ན་ག་ད་ཅིག་ཁེ་ཕན་ཅིག་གི་ཕྱོགས་གཉིས་ཀའི་ད་ལྟ་ང་ཚོ་འདི་རང་རྒྱལ་གཞན་ཕམ་གྱི་ཁེ་ཕན་ཟེར་གྱི་ཡོད་མ་རེད། ད་ཅིག་ཕྱོགས་གཉིས་ཀའི་ཁེ་ཕན་ཅིག་ལྟ་གི་རེད་བ་ལགས། སྤྱིར་བཏང་ཚན་རིག་པ་ཁོ་རང་ཚོ་གི་ཅིག་བྱམས་སྙིང་རྗེ་ཟེར་ཡ་དེ་ལ་རིན་ཐང་ཅིག་བརྩི་གི་ཡོད་པའི་བཟོ་འདྲ་ཅིག་རྣམ་པ་ཞིག་ཐོན་ཡོང་གི་འདུག་དེ་ཡིན་དུས་ཙམ་པ་ལ་ཅིག་ཆོས་ཁས་ལེན་རུང་མ་ལེན་རུང་། ད་ལྟ་ང་ཚོས་ཆོས་ལུགས་མང་པོ་ཞིག་ནང་ལ་བྱམས་སྙིང་རྗེ་དེ་རིན་ཐང་ཆེན་པོ་ཞིག་བརྩི་གི་ཡོད་ར། ད་ཆོས་ཕྱོགས་ཀྱི་ཆོས་ཀྱི་ད་གཞུང་ནང་ནས་བསླབ་བྱ་མང་ད་བྱམས་སྙིང་རྗེ་གོང་འཕེལ་འགྲོ་ཡ་གི་བསླབ་བྱ་དེ་ཞེ་པོ་ཞིག་རག་གི་ཡོད་ར། ད་འདི་རག་དུས་ཚན་རིག་པ་ད་ཅིག་ཚན་རིག་པ་རང་གི་ལྟ་བ་ཚན་རིག་པ་རང་གི་སྒང་ལ་མེད་པའི་སོ་སོ་ལུས་སེམས་བདེ་ཐང་དགོས་ཀྱི་ཡོད་པ་ད་ཁོ་རང་ཚོ་ཚང་མས་འདོད་ཀྱི་ཡོད་པ་ཡིན་ཙང་། ཨ་ནི་བྱམས་སྙིང་རྗེ་དང་བཟོད་བསྲན་དང་ད་མང་པོ་ཞིག་ཡོད་རེད་བ། ང་རང་ཚོའི་སེམས་ཀྱི་ད་ག་རེ་ཟེར་དགོས་རེད། ཡོན་ཏན་དེ་ནི་དེ་ཚོ་གོང་འཕེལ་བཏང་ཡ་ལ་ཕལ་ཆེར་གཅིག་བྱས་ན་ཕན་ཕལ་ཆེར་ཁོང་ཚོ་ང་ཚོ་ཚང་མ་ཁེ་བཟང་མེད་འགྲོ། ད་ཡིན་ང་ད་རང་ང་རང་ད་ག་ས་བསམ་བློ་བཏང་སྟངས་དེ་དེ་མེད་འགྲོ་བསམ་གྱི་ཡོད་རེད། དེ་འདྲ་ཡིན་ན་ང་བཀའ་འདྲི་གཅིག་ཞུ་འདོད་བྱུང་། བྱམས་སྙིང་རྗེ་དང་བཟོད་བསྲན་ཆོས་ལུགས་གང་གས་ཤེས་ཀྱི་ཡོད་རེད། ཆོས་ལུགས་གང་གའི་གཞི་རྩ་འདི་གཞི་རྩའི་བསླབ་བྱ་དེ་འདི་རེད། ག་རེ་བྱས་ནང་པ་དང་ཅིག་འབྲེལ་བ་བཟང་ཤོས་ཡོང་གི་ཡོད་ན་ཚན་རིག་པས། ད་ནང་པ་དང་འབྲེལ་བ། དེ་ངའི་བསམ་པ་ལ་ད་གོང་ས་མཆོག་ནས་དེང་སང་ཡང་ནས་ཡང་དུ་བཀའ་གནང་གི་འདུག་ཨ། ཅིག་གནས་སྟངས་ག་བ་ཡིན་ནའི་ཅིག་ཆོས་ལུགས་ཆོལ་ཁ་ཡོད་ས་ལ་ཡིན་ནའི་རེད། ཡང་སྤྱི་ཚོགས་གཏམ་བཤད་གནང་ས་རེད། ཡང་ཅིག་སློབ་གྲྭ་ཁག་གཏམ་བཤད་གནང་ས་རེད། ག་བ་ཡིན་ནའི་ཅིག་སྨོན་ལམ་བརྒྱབ་པའི་གཅིག་པོ་གི་དོན་དག་གྲུབ་ཀྱི་ཡོད་ན་ད་ད་ཚོད་གྲུབ་ཚར་དགོས་ཀྱི་ཡོད་རེད། དེ་གཅིག་པོ་གྲུབ་ཀྱི་མ་རེད་ཟེར། དེ་མ་དེ་གཅིག་པོ་གྲུབ་ཀྱི་མེད་པ་དེ་ད་དངོས་མཐོང་ལག་ཟིན་རེད། ཆོས་ལུགས་པ་ཡིན་ལབ་ན་རེད། མ་ཡིན་མ་ཡིན་མིན་ལབ་ན་རེད། གང་ཡིན་ན་མིན་ནའི་ཅིག་སྨོན་ལམ་གཅིག་པོ་གིས་ལ་དག་གི་མེད་པ་ཞིག་ད་དངོས་མཐོང་རང་ལག་ཟིན་རེད། དེ་ཡིན་ཙང་ད་ཡོད་དགོས་ཡ་དེ་ཆོས་ལུགས་ཁག་གང་གའི་ནང་ལོགས་ནས་བྱམས་སྙིང་རྗེ་གི་ཉམས་ལེན་གསུང་གི་ཡོད་པ་ནང་བཞིན་དེ་དགོས་ཀྱི་ཡོད་རེད། དེ་གྲུབ་སྟངས་དེ་ད་སྨོན་ལམ་བརྒྱབ་པ་གཅིག་པོ་མ་ཡིན་པ་ཡང་ཅིག་མཐའ་གཅིག་ཏུ་པའི་ཡིད་ཆེས་བརྟན་པོ་ཞེ་པོ་བྱས་བྱས་དཀོན་མཆོག་ལ་ཡིད་ཆེས་བརྟན་པོ་ཞེ་པོ་བྱས་བྱས་དེ་དང་དེ་ཇི་མ་ཇི་བཞིན་ཅིག་ཚུར་པར་ཁབ་བྱས་པ་འདྲ་བོ་བྱས་ཡིན་ན་གནས་ཚུལ་ཁག་ཁག་རེད་མ་གཏོགས། ད་དེ་ཚོ་དཔེ་དཀོན་པོ་རེད་བ། ཆོས་ལུགས་པ་ཡིན་ལབ་ནས་དད་པ་བརྟན་པོ་ཞེ་པོ་ཡོང་ཡ། ད་དེ་གལ་ཏེ་སོ་སོའི་ཐོག་ནས་ཁམས་དང་བསམ་པ་མོས་པ་ལ་ བརྟེན་བྱས་ཨ་ནི་བསམ་བློ་བཏང་སྟངས་ཅིག་གི་རྒྱབ་འཁྱོག་པའི་ཐོག་ནས་ཨ་ནི་བྱམས་སྙིང་རྗེ་གི་ས་བོན་ཅིག་སྐྱེས་པ་ཡིན་ན་ད་ཁོ་སོ་སོ་ལ་བདག་པའི་ཅ་ལག་ཅིག་ཆགས་པའི་བཟོ་འདྲ་བྱས་ནས་ག་དུས་ཡིན་ནའི་ཁོ་ཅིག་ཁོ་ལ་ཕར་རྙེད་ཆོག་ཆོག་འདྲ་པོ་ཞིག་ལྷག་པར་དུ་བསམ་བློ་བཏང་སའི་གཞི་དེ་ཚོ་ལ་སོ་སོ་ངེས་པ་རྙེད་པ་ཞིག་བྱུང་བ་ཡིན་ན་བསམ་བློ་བཏང་ནས་དེ་ངེས་པ་རྙེད་པ་ཞིག་བྱུང་ན་སོ་སོའི་དཔེ་གྲུབ་ནས་རྙེད་བཞག་པའི་ཅ་ལག་ཅིག་ད་སོ་སོ་ལ་ཁ་སང་དབང་བསྡད་པ་ཅིག་དེ་ལ་ག་དུས་ཡིན་ནའི་རྙེད་ཆོག་ཆོག་ཞིག་ཅིག་དཀའ་ངལ་འདྲ་པོ་ཡོང་བའི་སྐབས་ལ་དེ་ལ་ཕར་བསྙད་བྱས་སོ་སོས་དཔེ་ད་བདག་པོ་བརྒྱབ་བྱས་ད་ག་རང་གི་ཐོག་ནས་ཡང་ཁེ་ཕན་ལེན་ཆོག་ཆོག་ཞིག་ཡོད་ཙང་ད་དེ་འཕྲལ་ཕུགས་སྒེར་སྤྱི་ག་བ་ལ་ཡིན་ནའི་ཕན་ཐོགས་མཁན་ཞིག་ལྷག་པར་དུ་དེའི་གཅིག་གི་ག་སོགས་ཡོན་ཏན་དེ་གཅིག་ནས་གཉིས་ཆད་གཉིས་ནས་མང་པོར་ཆད་པ་ཡིན་ན་དེ་འཛམ་གླིང་སྤྱི་ཡོངས་ཀྱི་བདེ་དོན་ལ་ཡང་འབྲེལ་བ་ཡོད་བསྡད་མཁན་ཞིག་དཀའ་ངལ་མང་པོ་ཞིག་དེ་འདྲའི་གི་ཡོན་ཏན་གྱི་ཆ་ཉུང་དྲགས། དེའི་ཐོག་ལ་སྐད་ཆ་བཤད་མཁན་མང་པོ་ཡོད་ན་ཡང་དོན་དག་ཉུང་དྲགས་ནས། སྨོན་ལམ་རྒྱག་པའི་གཅིག་པོ་ཕན་གྱི་མེད་ཙང་ད་དེའི་གྲུབ་ཡག་གི་དོན་དག་ལ་ཨ་ནི་ག་སོ་རེད། ནང་པའི་གཞུང་ལྷག་པར་དུ་དཔལ་ནཱ་ལེནྡྲའི་སྲོལ་རྒྱུན་ནང་ལོགས་ད་ཧ་ཅང་གི་དཔེ་རྣམ་དཔྱོད་ཀྱི་ད་རྩལ་རིག་པའི་དཔེ་རྒྱུ་ཆ་དཔེ་ཕྱུག་པོ་ཞེ་པོ་རེད་ད། ཡིན་ཙང་དེ་འདྲས་ཀྱི་ཐོག་ནས་ཨ་ནི་ཡིད་དབང་འཕྲོག་གི་ཡོད་རེད་བསམ་གི། དགེ་ལུགས་ཟེར་ན་བཀའ་གནང་ཡོད་ན་ད་ད་ལྟ་སྔོན་ལ་དེ་མདུན་གཅིག་ཏུ་ཁྱེད་རང་ཅིག་གསུང་རོགས་གནང་། དེ་རེད། སྤྱི་ཟུར་ཚུལ་ཁྲིམས་ཟེར་བ་ད་ངས་ཞལ་ཚོར་བ་ཡིན་ན་ངས་མཚན་ཞུ་གི་ཡིན། གསུངས་ན་ཐུང་ཐུང་ཡིན་རིང་པོ་མེད། སྤྱིར་བཏང་གི་ཆ་ནས་ད་གདན་ས་ཆེན་པོ་ནང་ན་ད་ལྟའི་ཆ་ལ་ཡིན་ན་སྒོམ་རྒྱབ་བསྡད་མཁན་ད་རྩ་ཐོ་བ་ཐོ་ཡོད་རེད། སྒོམ་རྒྱབ་བསྡད་མཁན་དེ་གི་དེ་ངས་སྒོམ་རྒྱག་གི་ཡོད་ཟེར་ནས་འདི་བྱེད་གི་མ་རེད། ཨ་ནི་ལམ་ཁ་ལགས་སེ། རྡོག་རྡོག་བྱས་ནས་བསྡད་བསྡད་གི་མ་རེད་ལ། ཨ་ནི་སྤྱིར་བཏང་གི་ཆ་ནས་དེ་མང་པོ་ཡོད་རེད། དེ་ཡིན་ན་སོ་སོའི་ངོས་ནས་ཅིག་སྒོམ་རྒྱག་གི་ཡོད་མདོག་མདོག་དེ་འདྲ་མིན་ན་ཡིན་ན་ཡང་ད་ལྟའི་ནང་ན། ལགས་སོ་ཐུགས་རྗེ་གནང་། ད་གཞན་དག་ཅིག་གསུང་རོགས་གནང་། ལགས་ཁྱེད་རང་གསུང་རོགས་གནང་། ལགས། བི་གསུང་གནང་། ད་ད་ལྟ་འདི་ལགས། ང་དེ་ཚན་རིག་གི་ཐོག་ནས། ལགས་ཚན་རིག་དང་འབྲེལ་བ་ཡོད་པ་གསུང་ན་ཡག་པོ་འདུག་ལགས། ཐུང་ངུ་ཅིག་གཏོང་ཡ་ཡོད། ག་རེ་ཟེར་ན་རྒན་རྣམ་པ་དཔེ་ཚན་རིག་གི་ཞེ་དྲག་མཁས་པ་ཡིན་པ་ཡིན་ཙང་ནས། ཨ་ནི་འདི་འདྲ་བྱེད་དུས། ད་ཁྱེད་རང་ ད་ཚན་རིག་པ་གི་གསུང་ཚུལ་དེ་ག་འདྲ་ཞིག་བྱས་ཡོད་རེད་ཟེར་ན། ཅིག་མིའི་གི་ཚོར་བ་བདེ་སྡུག་ལ་སོགས་པ་ཐམས་ཅད་དེ་ཨ་ནི་མིའི་གི་ཀླད་པའི་གི་བྱེད་ལས་ཀྱི་རེད། དེ་འདྲ་གསུངས་སོང་། དེ་འདྲ་བྱེད་དུས་ང་རང་ད་དོགས་པ་འདྲ་པོ་ཅིག་ག་རེ་ཟ་གི་འདུག་ཟེར་བ་ཡིན་ན། ཨ་ནི་རྐང་པ་ན་བ་དེ་ཡང་ཨ་ནི་ཅིག་ན་བ་དེ་ཀླད་པའི་གི་ཚོར་གི་རེད། ན་ཚ་དེ། དེ་ཟེར་ཡིན་དུས་ཨ་ནི་རྐང་པ་ན་ཡོང་དུས་ཀླད་པ་ན་ཡོང་ཟེར། དེ་འདྲས་ཅིག་འདུག་ཨ་ནི་གཉིད་ཁུག་འགྲོ་དུས་ཡང་ཀླད་པ་ཡང་གཉིད་ཁུག་ཨ་ནི་མི་གཉིད་ཁུག་འགྲོ་དུས་ཀླད་པ་ཡང་གཉིད་ཁུག་འགྲོ་ཡོད་ན་ཨ་ནི་མི་དེ་གཉིད་སད་ཡོང་དུས་ཡང་ཀླད་པ་གཉིད་སད། དེ་བཞིན་དུ་ཨ་ནི་བདེ་སྡུག་ཐམས་ཅད་ཀྱི་ལོངས་སྤྱོད་པ་པོ་ཕལ་ཆེར་མཐར་གཏུགས་པ་ཡིན་ན། ལོངས་སྤྱོད་པ་པོ་གང་ཟག་དེ་ཀླད་པ་ལ་ཐུག་འགྲོ་མེད་འགྲོ་བསམ་བསམ་དེ་འདྲའི་དོགས་པ་ཡིན་འདུག་ཨ་ནི་དེའི་ཐོག་ནས་ནུབ་ཕྱོགས་ཚན་རིག་པ་རྣམས་ཀྱིས་ལྟ་ཚུལ་ག་འདྲ་ཡིན་ན་ཅིག་གསུངས་པ་གཅིག་དྲི་བ་གཉིས་པ་ཅིག་ཡོད། ད་དྲི་བ་གཅིག་ཡིན་ད། དྲི་བ་གཅིག་དེ་ཡིན་ད། ལགས། དྲི་བ་གཅིག་ཁོ་རང་འདི་གསུངས་རེད། ཚན་རིག་གི་དེ་རིང་དོགས་གཅོད་རེད་བ། ཁོ་ཚོས་ཚན་རིག་པའི་བཤད་ཡག་ལ་ཡ། ཨ་ནི་མིག་གི་དབང་པོ་ཤེས་པ་དེ་གས་དེ་ག་འདྲ་གཟུགས་ཡུལ་བྱེད་སྟངས་འདི་གང་ག་ཀླད་པར་བརྟེན་བསྡད་ཀྱི་ཡོད་རེད། ཨ་ནི་ཀླད་པ་གཉིད་མི་གཉིད་ཁུག་གང་ཀླད་པ་གཉིད་ཁུག་རེད་ཟེར་གྱི་འདུག་རེད་བ། རེད། རེད་བ། མི་གཉིད་ཁུག་དེ་དུས་ཀླད་པ་གཉིད་ཁུག་རེད་ཟེར་གྱི་འདུག་གང་ལྟར་ཁོ་ཚོས་འགྲེལ་བཤད་རྒྱབ་སྟངས་འདི་ཀླད་པ་དང་ཨ་ནི་ཅིག་གི་ཀླད་པའི་ཡུལ་བྱ་བ་བྱེད་སྟངས་འདི་འགྲེལ་བཤད་རྒྱབ་སྟངས་འདི་ག་འདྲས་རེད་ཁྱེད་རང་དོགས་པ་ཡོད་གསུང་གི་འདི་རེད་བ། རེད་རེད་ད། ད་མི་གཉིད་ཁུག་དེ་ཀླད་པ་གཉིད་ཁུག་འདུག་ཟེར་ལབ་ཡོད་མ་རེད། གཉིད་ཁུག་རྒྱུ་ཕར་བཞག་ནས་མི་སད་པའི་སྐབས་ལས་ཀྱང་ད་དུང་ཕལ་ཆེར་གྲུང་གྲུང་གྲུང་ཞིག་འདུག་ཟེར་ཟེར་རེད་པ་ཡིན་པ་ལ། ས་བཅད། རྩ་བའི་ད་ལྟ་ཁྱེད་རང་གསུང་ཡ་ད་ག་རང་རེད། ཕལ་ཆེར་གང་ག་ཕར་ཀླད་པ་ལ་ཕར་ཁུངས་གཏུགས་པའི་བཟོ་འདྲ། ཡང་ན་ཀླད་པ་ལ་ཕར་བཀལ་བའི་བཟོ་འདྲ་ཅིག་ཡིན་ན་ཡང་ད་ལྟ་ཁོ་རང་ཚོས་ཡང་བསྐྱར་ནས་ཡང་དུ་གསལ་བཤད་གནང་ཡ་ཅིག་ལ། དབང་རྩའི་ཚན་རིག་ཟེར་ལབ་དུས་སྒང་ལ། དབང་རྩ་ཟེར་ལབ་དུས་སྒང་ལ་ཀླད་པ་འདི་དབང་རྩའི་གི་ཆ་ཤས་གཙོ་བོ་ཅིག་རེད། ང་ཚོ་ཡིན་ན་དབང་རྩ་ལྟེ་བའི་མ་ལག་ཟེར་གི་རེད། དབང་རྩ་ལྟེ་བའི་མ་ལག་ཟེར་གི་རེད། དེ་མ་ཡིན་མཁན་ཨ་ནི་ཡང་ཅིག་རྒྱུངས་པ་དང་དེ་ནས་ནི་མར་བརྒྱུད་བྱས་ཨ་ནི་པའི་ལུས་ཡོངས་རྫོགས་ལ་ཕར་རྩ་འཁོར་གྱི་ཁྱབ་བསྡད་ཡོད་ཙང་དེ་ལ་ཨ་ནི་ཅིག་མཐའ་འཁོར་གྱི་དབང་རྩ་མ་ལག་ཟེར། མཐའ་འཁོར་གྱི་དབང་རྩ་མ་ལག་དེ་ལ་ཡང་ནང་གསེས་དབྱེ་བ་གཞན་དུ་ཕྱེ་གི་རེད། བྱེད་དུས་སྒང་ལ་དབང་རྩ་མ་ལག་དེ་པའི་ལུས་པོ་ཡོངས་རྫོགས་ལ་ཕར་ཁྱབ་བྱས་ཡོད་བསྡད་མཁན་ཅིག་བྱེད་དུས་ཀླད་པ་གཅིག་པོ་ཅིག་ད་མ་རེད། ཡིན་ན་ཡང་ཅིག་ཁོ་རང་ཚོ་བརྟག་དཔྱད་བྱེད་སྟངས་འདི་བསམ་བློའི་ཕྱོགས་འདྲ་བོ་ཅིག་ལ་ཅིག་ཚོར་བ་དང་འབྲེལ་བའི་སེམས་མྱོང་དང་འབྲེལ་བའི་ཡང་ན་ཅིག་བདེ་སྡུག་དང་འབྲེལ་བའི་གནད་དོན་ཅིག་ཡོད་ཚར་བའི་གཞུག་གུ་སེམས་བྱས་ནས་བསམ་བློ་ལོགས་ཀ་བཏང་མི་ཤེས་ཙང་དེ་གང་ག་ཀླད་པ་ལ་ཕར་ཁུངས་གཏུགས་བྱས་དེ་ནས་ཕར་ཅིག་བསྔོགས་བྱས། ག་བ་སྐྱོན་ཆགས་ཀྱི་འདུག་ག་བ་འབྲེལ་བ་ཆགས་ཀྱི་འདུག་ར་ཅིག་འཕྲོད་ཀྱི་འདུག་པས་བལྟས། ར་འཕྲོད་ཀྱི་ཡོད་ན་ད་ཁ་སང་ངས་ཞུ་ཡས་དེ་རེད། ར་འཕྲོད་ཀྱི་ཡོད་ན་ར་འཕྲོད་པ་དེ་དེ་སྒང་ལ་ད་དེང་སང་དཔེ་རྒྱུ་ཆ་ཞེ་པོ་ཅིག་དཔེ་ཕྲ་རུ་ཟབ་རུ་ཕྱིན་བྱས། ག་རེ་ཟེར་དགོས་རེད། ང་ཚོ་ཁབ་རོ་ཅིག་མ་ཡོད་ན་ནི་དཔེ་ཕྲ་པོ། ཨ་ནི་དེ་གང་དེ་ནི་གློག་གི་ག་རེ་ཟེར་དགོས་རེད། འགྱུར་བ་རེ་བོ་ཅིག་བཏང་བྱས་ཏར་སྐུད་ཀྱི་འགྱུར་བ་བཏང་བྱས། ཨ་ནི་ག་བ་དང་འབྲེལ་བ་འདུག་འབྲེལ་བ་ཡོད་སའི་གི་དབང་རྩ་ཕྲ་ཕུང་ཁོ་རང་རང་ལ་ཕར་བཙུགས་བྱས། བཙུགས་ནས་ཨ་ནི་ཁོའི་ནང་ལོགས་ལ་ག་རེ་ཟེར་དགོས་རེད། རྫས་བཏོན་དགོས་ཀྱི་ཡོད་ན་བཏོན། ཁོ་ཕར་ནུས་མེད་བཟོ་དགོས་ཀྱི་ཡོད་ན་བཟོས། ཁོ་ཡར་མངོན་པར་ག་རེ་ཟེར་སད་དགོས་ཀྱི་ཡོད་ན་སད། བྱས་ནས་ད་དཔེ་སྟངས་འཛིན་ཤུགས་ཆེ་རུ་ཆེ་རུ་བཏང་གི་ཡོད། དེ་བྱེད་དུས་སྒང་ལ་སྐབས་རེ་ལམ་འགྲོ་རྒྱུག་གི་ཡོད་རེད། ད་ད་ལྟ་དཔེ་ཅིག་འབྲེལ་བ་ཆ་ཚང་དེ་ཡག་པོ་ཧ་མ་གོ་ན་ཨ་ནི་གཅིག་ལ་ཕན་གཅིག་ལ་གནོད་ཡག་གི་ཉེན་ཁ་ཡོད་རེད་དེ། དེ་འབྲེལ་བ་ཆ་ཚང་ཧ་གོ་ཡ་དོན་དག་ལ་དེ་ནང་ལོགས་ལ་ཁོག་སྟོང་ཞིག་བཟོས་རྗེས་དེ་ནང་ལོགས་ལ་ཚོན་ཞིག་བཏང་རྗེས་ཚོན་དེ་ག་བ་ག་བ་རྒྱུག་གི་འདུག་བལྟས་ནས། ཚོན་དེ་ཅིག་གློག་དང་འབྲེལ་བ་ཡོད་མཁན་གྱི་ཚོན་བྱས་ནས་ཨ་ནི་ཁོ་ངོ་སྤྲོད་ཅིག་བལྟས་རྗེས་ཨ་ད་འདི་བར་དུ་འབྲེལ་བ་འདུག་ཨ་དེ་ནས་ཕར་ཁོའི་ནུས་པ་དེ་ཁ་སང་ཉམས་བྱེད་དགོས་ཀྱི་ཡོད་ན་ཡང་ན་སད་དགོས་ཀྱི་ཡོད་ན་འདི་འདྲ་བྱས་པའི་ཐོག་ནས་ཨ་ནི་ཁ་ཐུག་གི་སྐྱོན་དེ་ལ་ཕར་འབྲེལ་བ་ཐུག་གི་འདུག་མི་འདུག་འདི་ལྟ་གི་ཡོད་རེད། འདི་བར་དེ་ད་ལྟ་ཁ་སང་དགེ་བཤེས་ལགས་ཀྱིས་ད་འདི་རེད། གཏམ་བཤད་གནང་པའི་མཐའ་མ་མཐའ་མ་དེ། དེ་ང་ཚོས་སྐར་མ་གཅིག་ཅིག་ཉན་པར་ཞུ། འདི་ཅིག་ད་ལྟ་ཝ་ཤིང་ཊོན་ནས་ཐད་ཀར་རྒྱང་སྲིང་ཞིག་གནང་རོགས་གནང་ཞུ་གི་ཡིན། This is next day ཟེར་ཨ་ཡོད། གཉིས་ཐུན་གཅིག་དེ་རིང་། No, until the person arises. ཨོ་ད་དེ། Arise ཨ་ཡིན། ལ་རེད། གང་ལྟར་one cycle. Yeah, one cycle of sleep. One could be disturbed in the midnight and wake up, then that doesn't count. And then you again start new sleep stream. Yes. Oh, here it shows a good picture. But actually, I meant to show it all black so that you could even expect nightmares when you go into sleep with negative thoughts. Now let's see what happens if we could sleep in positive thoughts. This is the basic mind with the mental factors, omnipresent ones, with the two, three determining ones. Now here comes positive thought. It becomes, see? Ah, clear. So it is a clear conscious sleep. Let's end here with a clear conscious sleep to expect. Thank you so much. Thank you. Wonderful, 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 wonderful. འདི་ཁ་སང་ད་ལྟ་ཚོགས་འདུ་སེམས་དང་སྲོག་གི་ཚོགས་འདུ་ཉིན་གསུམ་པའི་སྐབས་ལ་ཡ་ད་གཙོ་བོ་དབང་རྩའི་ཚན་རིག་ཁོ་རང་ཚོས་གཏན་ལ་ཞིག་ཕབ། ཁོ་རང་ཚོས་འདོད་ཚུལ་གཅིག་བཤད་དེ། དགེ་བཤེས་ལགས་ཀྱིས་ད་ནང་པའི་གཞུང་ནས་ད་རྣམ་ཤེས་ཡོད་པ། འདི་ག་འདྲ་ཅིག་གཟུགས་ཕུང་པོ་དང་ཞེ་པོ་ཅིག་ལྟོས་ཚབ་ཡོད་པ། མཐའ་མ་དེ་དགེ་བཤེས་ལགས་ཀྱིས་ད་བཟང་ཕྱོགས་ཤིག་ག་ལ་བསྟན་པའི་ནང་བྱས་ད་གཉིད་ཉལ་བའི་སྐབས་ལ་ཡ་སེམས་པ་བཟང་པོ་ཅིག་གི་ཐོག་ནས་ཉལ་བ་ཡིན་ན་ཨ་ནི་ཁོ་ཚོན་འདི་གོང་ལ་ད་ལྟ་གཟིགས་ཡོད་མ་རེད། འདི་དཔེར་ན་གཉིད་ཉལ་མ་ཉལ་གོང་གི་བསམ་བློ་ཆགས་སྡང་གི་ཤུགས་ཅིག་དབང་དུ་སོང་སྟེ་ཅིག་གི་གཉིད་ལ་སོང་ཡོད་ན་ཨ་ནི་ཚོན་ནག་པོ་ཅིག་རེད་པ། ཁོ་དང་པོ་ཅིག་ཤེས་པ་འདྲ་པོ་ཅིག་ཤེས་པ་དེ་ཁོ་རྣམ་པར་གསལ་བ་ཅིག་ཆ་མང་པོ་ཡོད་པ་དེ་ནག་པོ་ཆགས་ཡ་ད་མཐའ་མ་དེ་ཨ་ནི་གང་ལྟར་ཅིག་གི་ཤུགས་ཅིག་ཡང་དྲོད་གཤེར་ལྡན་པའི་ཚོར་བ་དེ་འདྲ་ཅིག་གཉིད་ག་རེ་ཟེར་བསམ་བློ་བཟང་པོ་བྱས་ཅིག་ཁུར་ཡོད་ན་འདི་རེད་ཅེས་གསུངས་འདུག་འདི་ཕལ་ཆེར་ད་ལྟ་ངས་བཀའ་འདྲི་ཞུ་ཡ་དེ་འདྲ་ཡོད། བཀའ་འདྲི་ཞུ་ཅིག་ཡོད། ད་འདི་ག་པར་འདུག་ཁ་པར་དེ་ག་པར་འདུག་ཕ་གིར་འདུག་སྔོན་ལ་ཁོ་རང་ཡོད་ས་རེད་ལ། ཁ་པར་ཡོད་དེ། ཨ་ཅག་གི་ཚོར་སྣང་ཡག་པོ། དངོས་གནས་བློ་སྐྱེད་ཆེན་པོ་ཞེ་པོ་ཅིག་བྱུང་སོང་བསམ་དྲན་གྱི་འདུག་རྒྱུ་མཚན་ག་རེ་ཡིན་ཟེར་ན། ཕྱོགས་གཅིག་གི་ཆ་ནས་དེ་རིང་སང་ཉིན་ང་རང་ཚོ་ནང་པ་སངས་རྒྱས་པ་ཡིན་མཁན་བོད་རིགས་བོད་ཀྱི་ནང་ལོགས་ལ་རིག་གནས་ཡག་པོ་ཡོད་བསྡད་མཁན། ནང་པ་སངས་རྒྱས་པའི་ཆོས་ཀྱི་བཤད་སྟངས་ཀྱི་ཆ་ནས་ཕྲ་མོ་མང་པོ་ཅིག་བློ་ཡུལ་དུ་མ་ཤོང་དུས་སྒང་ལ་དེ་ལ་དགག་པ་རྒྱག་མཁན་མང་པོ་ཅིག་ཡོང་གི་ཡོད་རེད། བྱས་ཙང་འདིའི་སྐབས་ལ་ང་འདྲ་བོ་བྱས་ན་ག་རེ་རག་སོང་ཟེར་དུས། འདི་བསྡུར་གྱི་འགྲོ་སྟངས་ཅིག་འདུག་ཟེར་ནས་ཤར་རྒྱག་ཅིག་འགྲོ། དེ་ནས་མར་ཤར་ད་ཕྱོགས་གཞན་པ་ཅིག་ལ་འགྲོ་ཡས་ཀྱི་བསྡུར་གྱི་འགྲོ་སྟངས་དེ་འདྲས་ཅིག་བྱས་ནས། བསྡུར་ཆུང་ཆུང་ཅིག་ཡི་གེ་སྒང་ནས་མར་བཏང་བཞག་ཡིན་ན་ཕྱོགས་གཉིས་ཆའི་ནང་ལ་འགྲོ་གི་ཡོད་རེད། ཡིན་ནའང་བསྡུར་དེ་ལ་ཆེ་ཆུང་རྩ་བ་ཉིད་ནས་འགྲོ་གི་ཡོད་མ་རེད། ཆ་ཤས་སོ་སོ་རྩ་བ་ཉིད་ནས་འགྲོ་གི་ཡོད་མ་རེད། དཀའ་ལས་ཁག་པོ་ཅིག་རེད། ཡིན་ནའང་དེ་འགྲོ་གི་ཡོད་མ་རེད། འགྲོ་གི་མེད་པ་དེ་དངོས་སུ་ཁོ་རང་ཚོ་པར་བརྒྱབ་ནས་མཐོང་བ་དེ་ཡིན་ས་མ་རེད། ཡིན་ནའང་དེ་འགྲོ་གི་མེད་པ་དེ་རྒྱུ་མཚན་མང་པོ་ཅིག་ལ་བརྟེན་ནས་ཧ་གོ་གི་ཡོད་རེད། དེ་ཟེར་ཡོང་དུས་སྒང་ལ་དེ་གཅིག་བྱས། གཉིས་དེ། ཨ་ནི་ཁང་པ་གཅིག་ལ་ད་ལྟ་འདི་གཅིག་མི་ཊར་20བྱས་ཀྱི་ཁང་པ་གཅིག་གི་ནང་ལོགས་ལ་གདུང་མ་མི་ཊར་25བྱས་ཀྱི་ཤོང་གི་རེད། ཤོང་ཡས་དེ་ག་རེ་བྱས་ནས་ཟེར་དུས་མགྱོགས་ཚད་ཤུགས་ཆེན་པོ་ཞེ་པོ་ཅིག་བཏང་བཞག་ཡིན་ན་དེ་གི་སྟེང་ནས་ཁོ་ཤོང་ཡས་ཀྱི་ཐབས་ཤེས་ཅིག་ཡོད་རེད་ཟེར་ཡོང་དུས་སྒང་ལ། དེ་གི་ག་རེ་བསྟན་གྱི་འདུག་ཟེར་ན། སྤྱིར་བཏང་ནས་ད་རང་བྱུང་ཁམས་ཟེར་ན་འདྲ། ཁོ་རང་ང་རང་ཚོས་ད་ལྟ་ལོངས་སྤྱོད་བསྡད་མཁན་གྱི་རྡུལ་ཡིན་ན་ག་རེ་ཡིན་ན་འདི་མ་ཡིན་པའི་དེ་ལས་ཕྲ་བ་ཅིག་དང་། དེ་ལས་ཅིག་ནུས་པ་བསམ་གྱིས་མི་ཁྱབ་པ་ཡོད་བསྡད་མཁན་ཅིག་ཡོད་པ་དེ་ཧ་ལམ་གསལ་པོ་ཆགས་རེད་བསམ་དྲན་གྱི། དེ་ལ་བརྟེན་ནས་བལྟས་ཡོང་དུས་སྒང་ལ། ཅིག་ཧ་ལམ་དུ་མ་སོང་ན་རྡུལ་ཆེ་རུ་མ་སོང་ཆུང་རུ་མ་སོང་བ་རྡུལ་གྱི་སྟེང་དུ་སངས་རྒྱས་བཞུགས་ཟེར་ཡ་དེ་དང་། ཅིག་རགས་པོ་ཆེ་རུ་མ་སོང་ཆུང་རུ་མ་སོང་དེའི་ནང་དུ་བཞུགས་བཞག་ཡིན། ད་མིའི་གཟུགས་པོ་ཆ་ཚང་ལ་དེའི་ནང་ལ་བཞུགས་བཞག་ཡིན་ཟེར་གི་དེའི་གི་ཅིག་འགྲོ་སྟངས་དེ་ཡང་མི་སྲིད་པ་ཅིག་དང་རྩ་བ་ནས་ཡོང་མི་ཐུབ་པ་ཞིག་མ་ཡིན་པ་གི་རིགས་ལམ་གྱི་དེའི་སྒང་ནས་བསམ་བློ་བཏང་ན་ཧ་ལམ་ཡོང་གི་འདུག་བསམ་དྲན་གི་འདུག་ད་དེ་ང་རང་གི་བསམ་ཚུལ་ཡིན་གཅིག་ཡིན། དེ་ནས་ད་ལྟ་དགེ་བཤེས་ལ་དྲི་བ་ཞུ་ཡ་གཅིག་ལ། ཁོང་ཚོས་ད་ལྟ་ སྒོ་ལྔའི་དབང་པོ་དེ་གི་མཐོང་སྟངས་དེ། ད་དབང་པོ་འདྲ་བོ་རྐྱང་རྐྱང་གི་སྟེང་ནས་འགྲེལ་བཤད་རྒྱབ་རྒྱབ། དཔེ་ཆ་བཞག་ན་མིག་གིས་མཐོང་བ་ཡིན་ན། མིག་འདི་ནས་ཡར་ནང་ལ་འགྲོ་ཆོག་དུས་གང་ལ་ཨ་ནི་གཅིག་ད། རྡུལ་ཟེར་ཡ་དེ་ཁོང་ཚོས་ཟེར་ཡ་དེ་གཟུགས་ཅན་གྱི་ཕུང་པོ་ཅིག་ད་ཡིན་ས་མ་རེད། ཡིན་ནའང་ད་ནུས་པ་འདྲ་བོ་ཅིག་འདི་ནས་ཡར་ཤར་རྒྱག་འགྲོ། ལག་པའི་ནང་ལ་བརྡ་སྐྱེལ། ཨ་ནི་མར་ཡོང་། ད་ཁ་སང་དེ་ཡོང་སྟངས་དེ་ལ་ཡང་ཡར་མར་ཚར་ཁ་ཤས་ཤིག་འགྲོ་དགོས་རེད་ཟེར། དེ་འདྲ་ཞིག་བྱས་ནས་དེ་བྱས་ནས་ཨ་ལས་འོ་འདི་རེད་བ་བསམ་དྲན་གྱི་འདུག་ཟེར། ཁོང་ཚོས་དེ་འདྲ་ཟིག་གི་སྒང་ནས་ད་ཁོ་དྲན་པ་ཟེར་ན་ཤེས་པ་ཟེར་ན་ག་རེ་ཟེར་ན་དེ་བཞག་ཡོང་དུས་སྒང་ལ། ང་རང་ད་དཀའ་ངལ་འདྲ་བོ་ཞིག་ག་རེ་འཕྲད་སོང་ཟེར་ན། ང་རང་ཚོ་ནམ་རྒྱུན་མིག་གི་དབང་པོ་ཟེར་དུས་སྒང་ལ་ད་ཁོ་དེ་མིག་ཤེས་ཧ་ལམ་མ་རེད། འདི་ནས་ཡར་འགྲོ་བསྡད་མཁན་དེ་གི་འདི་ཅིག་འགུལ་སྐྱོད་བཏང་བསྡད་མཁན་ཆ་ཚང་མིག་གི་དབང་པོ་ལ་བཞག་ན་འགྲིག་ས་མ་རེད། དེ་མ་འགྲིག་དུས་སྒང་ལ་དེ་ལུས་རང་རེད། ད་ལུས་ཀྱི་དབང་པོ་གི་འགྱུར་ལྡོག་ཟིག་གི་ཆ་ལ་འགྲོ་དགོས་ཀྱི་འདུག་ལུས་ཀྱི་དབང་པོ་གི་འགྱུར་ལྡོག་ཆ་ལ་འགྲོ་བ་ཡིན་ན་ལུས་ཀྱི་མིག་ཤེས་ཀྱི་མཐོང་། ད་ལྟ་མིག་གི་དབང་པོའི་ནང་ལ་ཤར། དེ་ནས་ཡར་འགྲོ་ལུས་ཀྱི་དབང་པོ་གི་འགྱུར་ལྡོག་མང་པོ་ཅིག་འགྲོ་ནས་ཨ་ནི་མར་ཡོང་ནས་བསམ་བློ་དེ་ཤར་དགོས་ཀྱི་ཡོད་ན། མིག་ཤེས་དང་ཡིད་ཤེས་གཉིས་ཀྱི་བར་ལ། བསམ་བློ་དེ་གཉིས་ཀྱི་བར་ལ། ཡིད་ཤེས་རྟོག་པ་དེ་གཉིས་ཀྱི་བར་ལ་ལུས་ཀྱི་འགྱུར་ལྡོག་མང་པོ་ཅིག་འགྲོ་དགོས་ཀྱི་འདུག་ཨ། ལགས་ལགས། གལ་སྲིད་དེ་འགྲོ་དགོས་ཀྱི་ཡོད་ན་ཡིད་ལུས་དེ་ལུས་ལ་མ་བརྟེན་ཟེར་དེ་ཁྱད་མཚར་ཅིག་ཆགས་འོང་གི་འདུག་ཟེར། དེ་དགེ་བཤེས་ལགས་ཧ་ལམ་ག་འདྲ་འདྲ་བོ་ཞིག་ཡིན་ད། ད་ག་ད་འདི་ཁོ་རང་གིས་གསུངས་ཡ་འདི་རེད་ཤག་ད་དྲི་བ་ངས་འདི་ད་སྙིང་པོར་ཅིག་ཞུས་པ་ཡིན་ན། ཡུལ་དབང་པོས་ཡུལ་གཅིག་ལ་དམིགས། ཡུལ་འདི་དཔེར་ན་ད་མིག་གི་དབང་པོ་སོགས་བྱས་ན། མིག་གི་དབང་པོའི་ཚན་རིག་པས་བཤད་ཡ་བྱས་ན། འདི་ནས་ཡ་གཅིག་གི་ནུས་པ་གཅིག་གིས་དེད་བྱས་ཨ་ནི་ཀླད་པར་ལན་ཅིག་སྤྲད། ཀླད་པའི་ལན་འདི་གིས་ཨ་ནི་ཡང་བྱེད་ལས་གཅིག་ཀླད་པའི་བྱེད་ལས་གཅིག་གིས་མར་ཚོར་མྱོང་སྤྲད་བྱས། ཨ་ད་ངས་འདི་མཐོང་སོང་བསམ་པའི་ཚོར་བ་བྱུང་དགོས་པ་རེད། གང་ལྟར་ལུས་དང་མ་འབྲེལ་བ་ཅིག་ཆགས་ཀྱི་ཡོད་རེད། དེ་ཁྱེད་རང་དེ་ཐུང་ཐུང་ཅིག་གསུངས་དང་། དུས་ཚོད་ཞེ་དྲག་རིང་པོ་ཡོད་མ་རེད། ཐུང་ཐུང་ཅིག་གསུངས་དང་། དྲི་བ་གསལ་པོ་ཁྱེད་རང་འགྲེལ་བཤད་མ་དགོས་ཅིག་དྲི་བ་མདོར་བསྡུས་ཤིག་སྐོར་དང་། མཐའ་མའི། མིག་དབང་པོ་ཞིག་མ་ད་ཁྱེད་རང་དྲི་བ་དེ་ག་རེ་རེད། ཆ་དེ་མིག་གི་དབང་པོ་འགུལ་སྐྱོད་དེ་ཆ་དེ་བཞག་ན་མ་འགྲིག་དེ་ཡོང་དུས་ལུས་ཕུང་གི་འགུལ་སྐྱོད་ཆ་བཞག་དགོས་ཀྱི་འདུག་དེ་ཡོང་དུས་ག་ལ་འདི་འགུལ་སྐྱོད་དེ་ཡར་འགྲོ། ཨ་ནི་ཡང་འགུལ་སྐྱོད་ཅིག་མར་ཡོང་ཡ་དེ་དེ་འགོག་གི་ཡོད་ན། འདིའོ་སྙམ་པའི་རྟོག་པ་དེ་མ་སྐྱེས་པ་ལ་དབང་ཤེས་དང་རྟོག་པ་གཉིས་ཀྱི་བར་ལ་ལུས་ཀྱི་འགུལ་སྐྱོད་མང་པོ་ཞིག་བསྟན་དགོས་ཀྱི་འདུག་ཨ། དེ་དགོས་ཀྱི་ཡོད་ན། དེ་འདིའོ་སྙམ་པའི་རྟོག་པ་དེ་ལུས་ལ་བརྟེན་པ་ཆགས་འགྲོ་གི་མ་རེད་པས་ཟེར་གྱི། སྤྱིར་བཏང་ནས་ད་ལྟ་ཁོ་ཚོས་འདི་འདྲའི་བཤད་པ་རྒྱག་གི་ཡོད་རེད་དེ། འདི་བཤད་པ་འདི་རྒྱབ་ཀྱི་ཡོད་རེད་དེ། འདི་དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ལ་མགྱོགས་པོ་ཞེ་པོ་གྲུབ་ཀྱི་ཡོད་རེད། ཡིན་ཙང་ཅིག་ཁོ་ཚོས་སྐད་ཆ་བཤད་དུས་ཅིག་བཤད་པ་རིང་པོ་ཆགས་ཀྱི་ཡོད་རེད་དེ། དོན་དག་ལ་གྲུབ་ཡོང་དུས་སྒང་ལ་མགྱོགས་པོ་ཞེ་པོ་གྲུབ་ཀྱི་ཡོད་ཙང་དེ་འདྲའི་གི་འགོར་གི་མ་རེད། གཅིག་ནི། གཉིས་ནས་ད་ལྟ་ཡིད་བློ་རྟོག་པ་གི་འདི་འདིའོ་སྙམ་པའི་བློ་སྐྱེ་ཡོང་དུས་སྒང་ལ་དེ་དབང་ཤེས་ལ་བརྟེན་མི་དགོས་ཡ་རྒྱུ་མཚན་ཡོད་མ་རེད་བ། ག་རེ་ཟེར་བ་རེད། དང་པོ་དབང་པོས་ཡུལ་ཡིད་དུ་བྱས། དབང་པོས་ཡུལ་ཡིད་དུ་བྱས་ནས་དབང་ཤེས་སྐྱེས་པ་དེ་ཨ་ནི་ཡིད་ཤེས་ཀྱིས་ཡུལ་དུ་བྱས་པའི་ཐོག་ནས་ཡིད་ཤེས་སྐྱེས་པ་རེད། ཡིན་ཙང་ང་ཚོས་ཡིད་ཤེས་ཀྱི་གཟུགས་ཅན་དང་འབྲེལ་བའི་ཡིད་ཤེས་ཀྱི་བློ་སྐྱེ་ཡོང་དུས། ག་རེ་ཟེར། དབང་ཤེས་ཀྱིས་དྲངས་པའི་ཡིད་ཤེས་ཀྱི་བློ་སྐྱེ་ཡོང་དུས་དེ་ཡིད་ཤེས་ལ་བརྟེན། ཡིད་ཤེས་ཨ་ནི་དབང་ག་རེ་ཟེར། ཡུལ་ལ་བརྟེན་ཡིན་ཙང་ཅིག་བརྒྱུད་ནས་ཕྱི་རོལ་ཡུལ་ལ་བརྟེན་བྱས་བློ་སྐྱེ་གི་ཡོད་རེད། དེ་བྱེད་དུས་དེའི་ཆ་ནས་ད་ལྟ་ཡིད་བློ་ལུས་ལ་བརྟེན་པ་དེ་བརྟེན་ལུགས་དེ་བརྒྱུད་ནས་སྐྱེ་སྟངས། བརྒྱུད་ནས་བརྟེན་ཚུལ་ཅིག་བཤད་པ་རེད་བ། དེ་ལྟར་དམིགས་བསལ་འགལ་གྱི་ཨ་ཡོད་བསམ་གི། ཆོས་ལགས། ད་འདི་ད་ལྟ་ནུབ་ཕྱོགས་པའི་ཚན་རིག་དང་བཀའ་མོལ་གནང་དུས་ཙམ་པ་མ་མཐུན་པའི་ཡུལ་ཆེ་ཤོས་འདི་ད་ཤེས་པ་ཡོད་ག་ཚོད་རེད། དྲུག་པོ་ཡིད་ཀྱི་རྣམ་ཤེས་ཟེར་དེ་འདོད་དང་མ་འདོད། ད་གིན་དགེ་བཤེས་ལགས་གསུང་ཡ་དེ་གཅིག་བྱས་ན་རྒྱུ་མཚན་གྱི་ཐོག་ནས་མྱོང་ཚོར་ཐོག་ལ་ཡ་འགྱུར་གྱི་ཡོད་གསུང་ཡ་དེ་རེད་བ། ཤེས་པའི་ཤེས་ཚོར་སོགས་དེ། ལགས་རེད། ཁོ་ཚོས་consciousness ཟེར་ཡ་དེ། དཔེར་ན་འདི་མ་མཐུན་པའི་ཆ་དེར་དཔེར་ན་ཁོ་ཚོས་ད་སྤྱི་བཏང་སྤྱི་ལ་ཁྱབ་པའི་རེད་བ། རྣམ་ཤེས་ཟེར་དེ་ཁས་མ་ལེན། འདིའི་ཐོག་ལ་ཡ་ཁྱེད་རང་གཟིགས་ཚུལ་ག་རེ་ཡིན་ན། རྣམ་ཤེས་ཁས་མ་ལེན། མ་གཞི་ཚན་རིག་པས་རྣམ་ཤེས་ཁས་མ་ལེན་ཟེར་ན་མཐའ་གཅིག་ཏུ་ཁས་མ་ལེན་པ་ད་ག་ཡིན་ས་མ་རེད་བ། རྣམ་ཤེས་ཟེར་ན་ག་རེ་ཡིན་པ་ང་ཚོ་ཧ་གོ་གི་མི་འདུག་ཟེར་གི་ཡོད་རེད་བ། ཇི་ལྟར་ནས་ཀླད་པའི་གི་བྱ་བྱེད་ལ་བལྟས་ཀྱི་ནི་ཡ་གཅིག་consciousness ཟེར་ཡ་དེ་ད་རྣམ་ཤེས་ཟེར་ད་འདི་རྒན་ལགས་ཀྱིས་གསུངས་ཡ་དེ་ནི་ད་མྱོང་ཚོར་གསུངས་ཡ། ཤེས་ཚོར་ཤེས་ཚོར་ཟེར་རྒྱུ་ན་ཡོད་རེད་བ། ད་འདི་རྣམ་ཤེས་མེད་རེད་ཟེར་ནི་ཁོ་ཚོས་ལབ་དགོས་མ་རེད། ཡིན་ན་ཡང་ད་ཁོ་རང་ཚོ་གིས་ཅིག་ཞིབ་འཇུག་བྱེད་དུས་ཙམ་པ་ལ་ནི་ཡོད་ན་དེ་ཡོད་ལུགས་ཡོད་དང་ག་ནས་ག་ནས་ཡིན་མིན་ཅིག་ཞིབ་འཇུག་བྱེད་དུས་བརྟག་དཔྱད་ཅིག་བྱེད་དུས་ཙམ་པ་ལ་ཅིག་ཚད་འཇལ་ནི་ཡང་ན་འཕྲུལ་ཆས་འདྲ་བོ་ཅིག་རེད། དེ་ཡང་ན་ཨང་རྩིས་དང་དེ་རིགས་སྒང་ནས་གཏན་ལ་ཕབ་དགོས་ར། ཡིན་དུས་ཙམ་པ་ཤེས་པ་དེ་དེ་འདྲ་ཞིག་སྒང་ནས་གཏན་ལ་ཕབ་ཡ་དེ་ཁོ་རང་ཚོ་ལ་རག་གི་མེད་པ་ཡིན་ཙང་ཨ་ནི་ཧ་གོ་གི་མི་འདུག་གསུང་གི་ཡོད་རེད་མ་གཏོགས་མི་འདུག་ཟེར་ཁས་གསུང་གི་ཡོད་གསུང་གི་ཡོད་ས་མ་རེད། དགེ་བཤེས་ལགས་དེ་ཁ་སང་གསུངས་པ་ནང་བཞིན་ཁ་སང་མཇུག་བསྡུ་ཡ་དེ་སྙིང་རྗེ་པོ་ཞིག་མཇུག་བསྡུ་ནང་བཞིན། དེ་རིང་མཇུག་དེ་སྙིང་རྗེ་པོ་ཞིག་ག་ལ་མཇུག་བསྡུ་རོགས་གནང་ཞུ་གི་ཡིན། སྐར་མ་ཕལ་ཆེར་2་ཙམ་ཞིག་ནང་ལ་མཇུག་བསྡུ་རོགས་གནང་། ད་ལྟ་ང་ཚོ་འདི་ཚན་རིག་སྦྱང་ཡ་འདི་སྐོར་འདི། ཚན་རིག་གི་གནས་ཚུལ་འདི་ང་རང་ཚོས་རྒྱུས་ལོན་བྱས་ཤེས་པ་ཡིན་ན། མི་གཞན་པའི་ཟེར་བྱེད་གཅིག་པོ་ལ་མ་བརྟེན་པ་བྱས་ནས་རང་གིས་རྒྱུས་ལོན་བྱས་ཤེས་པ་ཡིན་ན། དེའི་ཚོད་ཀྱིས་ཅིག་ནང་བྱན་ཆུད་པ་ཆགས་ནས་ཨ་ནི་ཁོ་ཚོའི་གང་ཟེར་ལ་རྒྱུག་མི་དགོས་ཡ་ཅིག་དང་། རང་ཚུགས་ཟིན་པའི་ཐོག་ནས་དེ་ལ་ཕར་ལངས་ཕྱོགས་ཅིག་བསྟན་ཐུབ་ཡ། ལྷག་པར་དུ་ཁོ་ཚོའི་ཤེས་པ་མང་པོའི་ནང་ལོགས་ལ་ཤེས་པའི་བར་སྟོང་མང་པོ་ཅིག་ཡོད་རེད། དེ་ཚོ་མཐོང་ཡ་ཁྱད་པར་ཡོད་རེད། ད་ཐག་རིང་པོ་ནས་བལྟས་ན་ཁོ་ཤེས་པའི་བར་སྟོང་མཐོང་གི་མ་རེད་བ། ཐག་ཉེ་པོ་ནས་རང་གི་རྒྱུས་ལོན་པའི་ཐོག་ནས་བལྟས་པ་ཡིན་ན་ཤེས་པའི་བར་སྟོང་མཐོང་ནས། ཡིན་ཙང་ཤེས་པའི་བར་སྟོང་གི་ཐོག་ནས་ཨ་ནི་སོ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 ་རང་ཚུགས་ལོན་པ་ཅིག་ཡོང་ཡ་ཅིག་དང་། དེ་དང་ཆབས་ཅིག་མི་ལ་ཕར་བཤད་པ་བྱེད་དུས་ཡིན་ནའི་ནང་ཆོས་བཤད་པ་གང་ཞིག་ལ། ནང་ཆོས་ཀྱི་ལྟ་གྲུབ་བཤད་པ་གང་ཞིག་ལ། ཅིག་རྒྱ་ཁྱབ་ཏུ་ཁྱབ་བསྡད་མཁན་གྱི་ཚན་རིག་གི་ལྟ་གྲུབ་དེ་དང་ཕར་རྒྱུས་ལོན་པའི་ཐོག་ནས། རྒྱུས་ཡོད་པའི་ཐོག་ནས་ཨ་ནི་ཕར་མཉམ་བསྲེས་བྱས་ནས་བཤད་པ་ཡིན་ན། བཤད་པ་དེ་ཕ་གིའི་དོན་དག་དེ་ཕ་གིར་གོ་དགོས་ཀྱི་ཡོད་ཙང་འཇུག་པ་བདེ་བ་ཡོང་ཡ་ཅིག་དང་། དེ་ཙམ་དུ་མ་ཟད་ཅིག་ཁོ་ང་རང་ཚོ་ལ་ཡིན་ནའི་ཅིག་ང་རང་ཚོ་ནམ་རྒྱུན་སྡོད་བསྡད་ཡ་གི་ནང་ཆོས་ཀྱི་ལྟ་གྲུབ་ད་ག་རང་ལ། བཤད་པ་རྒྱབ་སྟངས་དེ་དུས་ཚོད་དང་རན་པའི་བཤད་པ་རྒྱབ་སྟངས་ཀྱི་ཐོག་ནས་བྱས་ཡོང་དུས་ཁོ་མི་གང་ཟག་སོ་སོ་ཨ་ནི་དུས་རབས་21་པའི་ནང་པ་ཆགས་དགོས་རེད་གསུང་ཡ་དེ་རྫ་ཚོད་བྱས། དུས་རབས་21་པའི་གནས་ཚུལ་རྫ་ཚོད་པའི་ཐོག་ནས་ནང་ཆོས་ཕར་གསལ་བཤད་བྱེད་སྟངས་རེད། དེ་ལ་གོ་རྟོགས་བསྟན་སྟངས་རེད། དེ་ཡང་དུས་རབས་21་དང་མཉམ་དུ་འཁྱེར་ཡོང་པ་ཡིན་ན་འདུག་ཅིང་དུས་རབས་21་ཆགས་ཡ་རེད་མ་གཏོགས། དུས་རབས་21་པའི་ནང་པ་ཆགས་ཟེར་དུས་དུག་ལོག་གི་འདྲ་མི་འདྲ་བྱས་ནས་ཆགས་ཡ་ཡོད་མ་རེད་པ། དེ་བྱས་པ་ཡིན་ན་དུས་ཚོད་དང་མཉམ་དུ་འགྲོས་པ་དང་མཉམ་དུ་སོ་སོའི་ནང་ཆོས་ཀྱི་ལྟ་གྲུབ་དེ་ཚོ་ཡིན་ནའི་ཅིག་བློ་བདེ་པོའི་ངང་ནས་ད་དུང་བས་དེ་ལ་ཕར་ངེས་ཤེས་གཏིང་ཟབ་རུ་རྙེད་ཡ་དང་དེ་འདྲའི་ཐོག་ནས་བྱུང་བ་ཡིན་ན། ཨ་ནི་ཁོ་རང་བདེ་བ་མི་གཞན་བདེ་བ་འཇུག་པ་བདེ་པོ་ཞེ་པོ་ཅིག་ཐོག་ནས་དུས་ཚོད་སྐྱེལ་ཐུབ་ཡ། ཨ་ནི་ཅིག་ད་དོན་དང་ལྡན་པ་ཡོང་ཐུབ་ཡ། དཀར་ཆག་30་ནང་གསུངས་པ་ཡིན་ན་ད་ལྟ་ཅིག་གཞི་དངོས་པོའི་གནས་ལུགས་གཏན་ལ་ཕབ་སྟངས་འདི་སྐོར་ལ་ད་མང་པོ་ཅིག་བཀའ་མོལ་འདི་དོགས་པ་ཅི་ཡང་མེད་པ་ཅིག་ཡོང་གི་རེད་པ། ད་ཅིག་སྒོམ་ཉམས་ལེན་བྱེད་སྟངས་ཆོས་རང་གི་སྐོར་ལ་ཚན་རིག་པ་དང་ཅིག་མཉམ་པོ་ཟུང་འབྲེལ་ཡོང་ཡ་རེ་བ་ཆེ་ལོས་གཟིགས་ཀྱི་ཡོད་ན། ད་ལྟ་ད་ཅིག་སྒོམ་སྒྲུབ་ཉམས་ལེན་དང་སེམས་ཉིད་འདིའི་སྐོར་ལ་བརྗོད་བྱ་ཐོན་ཡོང་གི་རེད། སེ་ཀན་30་ཙམ་མ་ཞིག་མེད་ཅེས་གསུངས་རོགས་གནང་། དེ་ཞེ་པོ་ཅིག་གལ་ཆེན་པོ་མཐོང་གི་འདུག་དེའི་ཐོག་ལ་ད་ང་རང་ཚོའི་ནང་པའི་ཆོས་བྱེད་དགེ་འདུན་པ་ཚོ་གིས་དམིགས་བསལ་གྱི་འགན་བཞེས་པའི་ཐོག་ནས་ཅིག་དེ་སྔ་ནས་གནང་བསྡད་ཡ་ད་ག་རང་གིས་ཅིག་ད་ང་ཚོ་ང་ཁ་སོར་དེ་ཅིག་ཚིམ་པ་མ་བྱེད་པ་བྱས་ནས་སོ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 འི་ཐོག་ནས་རང་འགུལ་གྱི་ཐོག་ནས་ཨ་ནི་འབད་རྩོལ་བྱས་པའི་ཐོག་ནས་ནང་གི་སྒོམ་སྒྲུབ་ཉམས་ལེན་བྱེད་ཡ་ཡིན་ན་རེད། ཅིག་གོ་རྟོགས་ཕར་སེལ་ཡ་ཡིན་ན་རེད། གོ་རྟོགས་རྒྱ་ཁྱབ་བཏང་ཡ་ཡིན་ན་རེད། གང་གའི་ཐོག་ལ་ང་ཚོས་འབད་རྩོལ་ཤུགས་ཆེན་པོ་ཅིག་བྱས་བྱས། ལྷག་པར་དུ་སྒོམ་ཉམས་ལེན་ཐོག་ལ་ཅིག་སེམས་གནས་ཆའི་གི་གྲུབ་ཡ་དེ་གྲུབ། ཨ་ནི་ག་རེ་ཟེར་དགོས་རེད། གོ་རྟོགས་ཀྱི་ཡོན་ཏན་དེ་ཅིག་དཔྱད་སྒོམ་གྱི་ཡོན་ཏན་དེ་གྲུབ། ཟུང་འབྲེལ་བྱས་པའི་ཐོག་ནས་ཟུང་འབྲེལ་གྱི་ཐོག་ནས་ཨ་ནི་ཅིག་ནང་སེམས་རྒྱུད་ཀྱི་རྟོགས་པ་སོ་སོའི་ཡིན་ནའི་ཅིག་འདུག་བསམ་བསམ་འདྲ་པོ་ཅིག་བྱུང་པ་ཡིན་ན། དེ་འདྲའི་ཐོག་ནས་རྗེས་མ་བརྟག་དཔྱད་བྱས་པའི་སྐབས་ལ་ར་ཅིག་ཆོད་བྱས། ཨ་ནི་ཅིག་རང་ལ་ཕན། སྤྱི་ལ་ཕན། བསྟན་པའི་ཨ་ནི་ལ་རྒྱ་ལ་ཕན་ཞེ་པོ་ཅིག་ཡོང་ས་རེད། ལགས་ལགས་སོ། ད་ང་ཚོ་དེ་རིང་དུས་ཚོད་ཀྱི་ཆ་ནས་འབྲས་སྤུངས་བདེ་ཡངས་གྲྭ་ཚང་ནས་ཐད་ཀར་རྒྱང་སྲིང་ཞུ་ཡ་ལས་རིམ་འདི་དེ་མཚམས་འཇོག་ཞུ་གི་ཡིན། ང་ཚོ་དེ་རིང་དེ་གི་གོང་ལ་ཞུས་ནང་བཞིན་སྐུ་མགྲོན་ལ་ཡ་ད་ལྟ་ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོ་ནས་དམིགས་བསལ་བོད་ཀྱི་དགོན་སྡེ་ཁག་ནང་ལ་ཡ་ཨ་ནི་ཚན་རིག་སློབ་ཁྲིད་གནང་ཡ་གི་སློབ་ཚན་གཏན་འབེབས་གནང་ཡ་གི་འགན་འཛིན་དགེ་བཤེས་དགྲ་འདུལ་རྣམ་རྒྱལ་ལགས་དང་། ཨ་ནི་བཙུན་དགོན་རྡ་རམ་ས་ལ་བཙུན་དགོན་འཇམ་དབྱངས་ཆོས་གླིང་གི་ད་ག་ད་དགེ་བཤེས་མའི་ཕྱག་འཁྱེར་བཞེས་མཁན་གྱི་ནང་ལ་ཡ་ཕེབས་མཁན་དང་པོ་རེད། བཙུན་མ་བསྟན་འཛིན་ལྷ་སྒྲོན་ལགས་རྣམ་པ་གཉིས་ཀ་ང་ཚོའི་ལས་རིམ་འདིར་ཕེབས་པར་ངས་ཐུགས་རྗེ་ཆེ་ཞུ་གི་ཡིན། འདི་དང་ཆབས་ཅིག་ང་ཚོ་དེ་དེ་རིང་དགའ་ལྡན་ཤར་རྩེ་གྲྭ་ཚང་གཙོ་བོར་གྱུར་པའི་དགེ་འདུན་པ་རྣམ་པ་ཚོ་དེར་ཕེབས་པ་དང་མཉམ་ཞུགས་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་སང་ཉིན་ང་ཚོའི་ལས་རིམ་ནང་ལ་ཡ་དགའ་ལྡན་བྱང་རྩེ་གྲྭ་ཚང་དང་ཨ་ནི་ཤར་རྩེ་གྲྭ་ཚང་གི་མཁན་རིན་པོ་ཆེ་རྣམ་པ་གཉིས་འདུག་སེ་གདན་འདྲེན་ཞུས་ཡོད། ཨ་ནི་རྣམ་པ་ཚོས་ངེས་པར་ང་ཚོའི་ལས་རིམ་འདི་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། ཐུགས་རྗེ་ཆེ། དེ་རིང་གི་བགྲོ་གླེང་ལས་རིམ་དེ་རྒྱང་སྲིང་ཞུས་ཟིན་པ་ཡིན། ཐེངས་འདིའི་ང་ཚོའི་དམིགས་བསལ་ལས་རིམ་དེའི་ཐོག་ལ་རྒྱ་གར་ལྷོ་ཕྱོགས་མོན་གྷོ་བོད་མིའི་གཞིས་ཆགས་སུ་ཆེད་གཏོང་ཞུས་པའི་ང་ཚོའི་ལས་བྱེད་པ་དང་ས་གནས་དེའི་ནང་དུ་བཞུགས་པའི་ང་ཚོའི་ལས་བྱེད་པ་ཚང་མས་ཕྱར་གྲུ་མཉམ་འདེགས་གནང་བར་ཐུགས་རྗེ་ཆེ། བགྲོ་གླེང་ལས་རིམ་འདི་གསན་གཟིགས་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། རླུང་འཕྲིན་གཅིག་ལྕོགས་ཀྱི་ལས་རིམ་འདིའི་ཐོག་ལ་རྣམ་པ་ཚོས་ཐུགས་སྣང་གནང་བ་ལ་ཐུགས་རྗེ་གནང་། ཐུགས་རྗེ་གནང་།